སྨན་ལ་ཟབ་དང་རྒྱ་ཆེ་དང་། སྐྱེས་པ་མེད་པར་བུད་མེད་མིན་གསུང་ཡས་འདི། ད་འདི་ཚོ་ཚང་མ་ག་རེ་ཟེར་ན། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུང་གི་ཡོད་པ་ཡིན་ཙང་རེད་བ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ཚང་མ་སེམས་ཅན་གྱི་དོན་དག་ལ་ད། ངས་གང་བྱས་པ་དེ་ངས་ཚང་མ་སེམས་ཅན་གྱི་དོན་དག་ལ་ཡིན་ཟེར་ནས་ད། ཅིག་ཁས་ལེན་བྱས་པ་ཡིན་ཙང་ཡང་སྐབས་རེ་ཡང་དམིགས་བསལ་བཏང་དགོས་ས་དེ་འདྲས་ཡོད་རེད་ཟེར་ནས་གསུང་གི་ཡོད་རེད་བ། སྨན་ལ་ཟབ་དང་རྒྱ་ཆེ་དང་གསུང་ཡས་རེད་བ། དཔེར་ན། སོ་སོའི་གི་ཆོས་བཤད་ས་གི་རེད་བ། ཆོས་བཤད་ས་གི་མི་དེ་ག་རེ་ཞུ་དགོས་རེད་ད། ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་དང་ཨ་ནི་སྟོང་ཉིད་ཀྱི་ལྟ་བ་ལ་གོམས་འདྲིས་མེད་པ། ཨ་ནི་བློ་ལ་མ་ཆུག་པ་དེ་འདྲ་ཡོད་པ་ཡིན་པ་ཡིན་ན། དེ་འདྲ་བ་དེ་ལ་ཨ་ནི་ཆོས་རྒྱ་ཆེན་པོ་སྟོང་པ་ཉིད་ཀྱི་ལྟ་བ་དང་རེད་བ། ཟབ་དང་གསུང་ཡས་དེ་ཟབ་པ་སྟོང་པ་ཉིད་ཀྱི་ད་ཅིག་ཆོས་རེད་བ། དེ་ནི་རྒྱ་ཆེ་བ་ལབ་ཡས་དེ་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་འདྲ་གི་ཆོས་མ་བཤད་ཨ་གསུངས་རེད། མ་བཤད་པའི་རྒྱུ་མཚན་དེ་གང་ཡིན་ཟེར་ན། ངོ་མ་བྱས་པ་ཡིན་ན་ད་ཁོ་གཞན་ལ་ཕན་པ་སྒྲུབ་དགོས་རེད། གཞན་ལ་ཕན་པ་སྒྲུབ་ས་གི་མི་དེ་གི་བློ་ལ་ཆུག་གི་ཡོད་མ་རེད། རེད་བ། འཛིན་གྲྭ་དང་པོ་འགྲོ་མཁན་དེ་ལ་ཅི་ད་ནི་འཛིན་གྲྭ་10་པ་དེ་ཚོ་ཡང་རྗེས་ལ་བསླབ་ཀྱི་རེད་དེ། སྐབས་སུ་བབ་པའི་ཁོ་འཛིན་གྲྭ་དང་པོ་རང་བསླབ་དགོས་རེད་མ་གཏོགས། འཛིན་གྲྭ་10་པ་ཡི་ད་སློབ་ཚན་དེ་ཚོ་བསླབ་བསྡད་པ་ཡིན་པ་ཡིན་ན། འཛིན་གྲྭ་དང་པོ་ལ་ཕན་པ་ལས་གནོད་པ་ཆེ་ཉེན་ཁ་ཡོང་གི་རེད་བ། ད་གཞན་དོན་སྒྲུབ་ཡོད་མ་རེད་ལབ་ན། གཞན་དོན་ཅི་ད་ནི་གཞན་དོན་སྒྲུབ་དགོས་རེད་དེ། ཨ་ནི་ཁོ་རང་ལ་གང་ལ་གང་འདུལ་དེ་ལ་དེར་སྟོན་པ་གསུངས་རེད་བ། ཁོ་རང་ཕ་རོལ་པོ་ལ་ག་རེ་ཉན་འདོད་ཡོད་པ། ག་རེ་ཤེས་འདོད་ཡོད་པ་དེ་ཕར་བཤད་དགོས་རེད་མ་གཏོགས། དེ་མིན་གཞན་དག་བཤད་ན་འགྲིག་གི་མ་རེད་གསུངས་རེད་བ། འོ་དེ་རེད། སྨན་ལ་ཟབ་དང་རྒྱ་ཆེ་དང་། རྗེས་དེ་རེད། དེ་འདྲ་བཤད་ན་འགྲིག་གི་མ་རེད་གསུངས་རེད། སྐྱེས་པ་མེད་པར་བུད་མེད་མིན། ད་མིན་མིན་ལབ་མཁན་དེ་གཉིས་ཀ་ལ་སྦྱར་ཆོག་གི་རེད། སྨན་ལ་ཟབ་དང་རྒྱ་ཆེ་མིན་གསུངས་རེད་ད། རེད་བ། རིག་པ་སྐྱོ་པོ་ཡོང་མཁན། ཆོས་དམན་པ་སྒྲུབ་མཁན་དེ་ལ་ཨ་ནི་ཆོས་གཏིང་ཟབ་པོ་སྟོང་པ་ཉིད་ཀྱི་ཆོས་དང་། ཨ་ནི་རྒྱ་ཆེ་བ་བྱང་ཆུབ་ཀྱི་སེམས་དེ་ཉིད་ཤོད་ན་འགྲིག་གི་མ་རེད། སྨན་ལ་ཟབ་དང་རྒྱ་ཆེ་མིན། མིན་ཐ་མ་དེ་གང་མ་ལ་ཡང་སྦྱར། རེད་བ། སྐྱེས་པ་མེད་པར་བུད་མེད་མིན། སྐྱེས་པ་མེད་པར་གསུང་ཡས་དེ་ཨ་ནི་རབ་ཏུ་བྱུང་བ་ད་དགེ་སློང་ཡིན་པ་ཡིན་ན། ཨ་ནི་དགེ་སློང་དེ་གིས་ཨ་ནི་སོ་སོ་གི་གྲོགས་པོ་སྐྱེས་པ་མེད་པ་དང་། ཨ་ནི་བུད་མེད་གྲོགས་པོ་མེད་པ། བུད་མེད་གཅིག་ལ་ཆོས་བཤད་ན་འགྲིག་གི་མ་རེད་གསུངས་རེད། སྤྱི་ཡོངས་ཀྱི་གཞན་དོན་གྱི་ཆེད་དུ་རེད་དེ། ཡིན་ན་ཡང་དགག་བྱ་ཡོད་ཙང་འགྲིག་གི་མ་རེད་གསུངས་རེད། ཨ་ནི་རབ་བྱུང་ཨ་ནི་གིས་ད་སོ་སོའི་གི་ཕ་རོལ་པོ་ལ་ད་ད་ལྟ་དེ་སྐྱེས་པ་མ་མེད་པར་རེད་བ། བུད་མེད་མེད་པར་ཡང་ཆོས་བཤད་ན་འགྲིག་གི་མ་རེད། ཡིན་གཅིག་མིན་གཅིག་བུད་མེད་མ་དགོས་རེད། ཕར་ཚུར་སྦྱར་ཡས་རེད་བ། དགེ་སློང་དང་ད་དགེ་སློང་གིས་བུད་མེད་གཅིག་པུ་ཡོད་ས་ལ་ཆོས་མ་བཤད་གསུངས་རེད་བ། ད་བུད་མེད་གཅིག་ཡང་ཡོད་ས་ལ་ད་ག་རེ་ཡིན། ཡང་ན་བུད་མེད་དེ་ལ་བུད་མེད་གཞན་དག་རོགས་པ་ཅིག་དགོས་རེད། ཡང་ན་ཆོས་བཤད་མཁན་གྱི་དགེ་སློང་དེ་ལ་བུ་གཅིག་ངེས་པར་དུ་དགོས་ཀྱི་རེད་གསུངས་རེད། ད་ཕར་སྦྱར་ན་གཅིག་པ་གཅིག་རྐྱང་རེད། ཨ་ནེ་དེ་ཚོ་གིས་ཆོས་བཤད་པའི་སྐབས་ལ་བུ་གཅིག་པུ་ཡོད་ས་ལ་མ་བཤད་ཨ། བུ་གཅིག་རང་གཅིག་ཡོད་ས་ལ་མ་བཤད། ཡང་ན་བུ་དེ་ལ་རོགས་པ་གཞན་དག་བུ་ཞིག་ནི་དགོས་རེད། ཡང་ན་ཨ་ནེ་རང་ལ་རོགས་པ་བུ་མོ་ཞིག་དགོས་ཀྱི་རེད་ཟེར་ནས་དགག་བྱ་གི་ཁྱད་པར་བཤད་པ་རེད། མཁྱེན་སོང་ངས། འོ་དེ་རེད་ད། སྐྱེས་པ་མེད་པར་བུད་མེད་མིན་ཟེར་ནས་འདི་རྣམ་པ་ཚོ་མཁྱེན་པ་གནང་རོགས་བ། འོ་དེ་རེད། ད་སྨན་དང་ཆོས་ཀྱི་མཆོག་རྣམས་ལ། མཚུངས་པར་གུས་པས་གུས་འདུད་བྱེད། རེད་བ། འདི་འགྲོ་ས་འགྲོ་ཡ་འགྲོ་ས་རེད། སྨན་དང་ཆོས་ཀྱི་མཆོག་རྣམས་ལ་གསུངས་རེད། སྨན་དང་ཆོས་ཀྱི་གསུང་ཡས་འདི་ང་རང་ཚོ་དཔེར་ན་སྨན་གསུང་ཡས་འདི་ལམ་དམན་པ་རེད་བ། རང་ཉིད་གཅིག་པུ་འཁོར་བ་ལས་ཐར་ཡས་ཀྱི་ད་ཆོས་སྒྲུབ་མཁན་འདི་ལ་ང་ཚོ་ལམ་དམན་པ། སྤྱིར་བཏང་གི་ལམ་དམན་པ་མ་རེད་དེ། ཐེག་པ་ཆེན་པོ་ལམ་ཐེག་པ་ཆེན་པོ་ལ་བརྟེན་ནས་ལམ་དམན་པ་རེད། རེད་བ། ལམ་དམན་པ་རེད། སྤྱིར་བཏང་ནི་མི་གཅིག་རང་གཅིག་ཁོ་གཟུགས་པོ་ཐུང་ཐུང་རེད་དང་རིང་ང་རེད་ཟེར་ནི་སྐད་ཆ་བཤད་ཡ་ཡོད་མ་རེད། ཁོ་རང་གི་འཁྲིས་ལ་གཟུགས་པོ་རིང་པོ་ཅིག་ཡོད་པ་ཡིན་པ་ཡིན་ན། ཨོ་ཁྱེད་རང་ཁོ་ལ་བརྟེན་ནས་ཁོ་གཟུགས་པོ་ཐུང་ཐུང་རེད་མ་གཏོགས་སྤྱིར་བཏང་གི་གཟུགས་པོ་ཐུང་ཐུང་མ་རེད་ལབ་དགོས་རེད་བ། རེད་བ། ཐེག་པ་དམན་པའི་ཉན་ཐོས་ཀྱི་ཆོས་འདི་ཐེག་པ་ཆེན་པོའི་ཆོས་ལ་བརྟེན་ནས་ཨ་ནི་ལམ་དམན་པ་རེད་མ་གཏོགས་སྤྱི་ཡོངས་ཀྱི་ལམ་དམན་པ་མ་རེད་ལབ་ཡ་སོ་ར། འོ་འདི་འདྲས་ཀྱི་དཔེ་སྦྱར་དགོས་རེད། དེ་ཡོད་དེ་སྨན་དང་ཆོས་ཀྱི་མཆོག་རྣམས་ལ། ཨ་ནི་ཐེག་པ་དམན་པའི་ཆོས་ཡིན་པ་ཡིན་ན་ཡང་འཁོར་བ་ལས་ཐར་པའི་ཆེད་དུ་གསུངས་པ་རེད། ཐེག་པ་ཆེན་པོའི་ཆོས་ཡིན་པ་ཡིན་ན་ཡང་འཁོར་བ་ལས་ཐར་པའི་ཆེད་དུ་གསུངས་པ་རེད། གཅིག་ལ་འདི་བསྟན་ དེ་ངན་པ་རེད། འདི་བཟང་བ་རེད། ང་ཐེག་པ་ཆེན་པོའི་ཆོས་བྱེད་ཀྱི་ཡོད། ཐེག་པ་དམན་པའི་ཆོས་དེ་སྡུག་ག་རེད་ཟེར་ནས་གསུང་ཡ་ཁྱོན་ནས་ཡོད་མ་རེད་ད་གསུངས་རེད། དམན་དང་མཆོག་གི་ཆོས་རྣམས་ལ། གང་ཡིན་ཟེར་ན་འཁོར་བ་ལས་ཐར་གྱི་ཆོས་ཡིན་པ་མཚུངས་པ་རེད་གསུངས་རེད། མཚུངས་པར་ལ་རེད། འཁོར་བ་ལས་ཐར་པའི་སངས་རྒྱས་ཀྱི་ཆོས་ག་རེ་གསུངས་པ་ཡིན་པ་ཡིན་ན་འཁོར་བ་ལས་ཐར་པའི་ཆེད་དུ་གསུངས་པ་གཅིག་པ་གཅིག་ཡང་གཅིག་མཚུངས་རེད། མཚུངས་པར། གཅིག་མཚུངས་ཡིན་ཙང་གུས་པས་གསུང་ཡས་དེ་ཨ་ནི་ཆོས་ག་རེ་ལ་ཡིན་པ་ཡིན་ན་ཡང་ཐེག་དམན་གྱི་ཆོས་ཡིན་པ་ཡིན་ན་ཡང་རེད། ཐེག་ཆེན་གྱི་ཆོས་ཡིན་པ་ཡིན་ན་ཡང་གུས་ཞབས་བྱེད་དགོས་པ་གཅིག་པ་གཅིག་རྐྱང་རེད་ད་གསུངས་རེད། མཁྱེན་སོང་ངས། འོ་འདི་ཡོད་དུས་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་ངོས་ནས་ཆོས་ལུགས་མཐུན་སྒྲིལ་བྱེད་དགོས་རེད་ལབ་མཁན་དེ་དཔེ་གནད་འགག་ཆེན་པོ་ཞིག་རེད་འདུག་བ། འཛམ་བུ་གླིང་གི་ཆོས་ལུགས་ཚང་མ་བྱམས་སྙིང་རྗེ་གི་ད་ཉམས་ལེན་བྱེད་དགོས་གསུངས་པ་གཅིག་པ་གཅིག་རྐྱང་རེད་གསུང་གི་ཡོད་རེད། དེ་ཡིན་ད་ཆོས་ལུགས་མཐུན་སྒྲིལ་བྱེད་དགོས། ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་བྲལ་བའི་ལམ་པ་ལ་ད་ཁྲིད་ཡས་ཀྱི་ད་ལམ་སྟོན་མཁན་གཅིག་པ་གཅིག་རྐྱང་རེད་གསུངས་རེད། དེ་ཡོད་དུས་ཆོས་ལུགས་མཐུན་སྒྲིལ་བྱེད་དགོས་པ་གཅིག་རེད། ད་ནང་པ་སངས་རྒྱས་པའི་ཆོས་དེ་ལ་ད་མཐུན་སྒྲིལ་བྱེད་དགོས་ད་དགོས་ད་རང་བཞིན་གྱིས་བབས་ཡོང་དགོས་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་གཅིག་གི་ད་རྗེས་འཇུག་རེད་བ། བླ་མ་གཅིག་གི་སློབ་མ། དཀྱིལ་འཁོར་གཅིག་གི་ལྷ་ཚོགས་གསུངས་པ་ནང་བཞིན་དེ་ལ་གཅིག་གི་ཆོས་ཡག་པོ་རེད། གཅིག་གཉིས་ཀྱི་ཆོས་སྡུག་ཅག་རེད་ཤག་ཟེར་ནས་བཤད་ས་ཁོ་རང་ཡོད་མ་རེད་གསུངས་རེད། ད་དེ་གནད་འགག་ཆེན་པོ་དེ་ག་རེ་ཞུས་པ་ཡིན་པ་ཡིན་ན་ང་རང་ཚོ་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་སྒྲུབ་མཁན་ཡིན་པ་གཅིག་པ་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་མཁན་ཡིན་པ་གཅིག་པ་རེད། རེད་བ། ཨ་ནི་ས་སྐྱ་གི་བཀའ་བརྒྱུད་སྡུག་ཅག་རེད། བཀའ་བརྒྱུད་ཀྱི་ས་སྐྱ་སྡུག་ཅག་རེད་ལ། རྙིང་མ་གི་དགེ་ལུགས་སྡུག་ཅག་དགེ་ལུགས་ཀྱི་རྙིང་མ་སྡུག་ཅག་རེད་ལབ་པ་ཡིན་པ་ཡིན་ན་ད་དཔེ་ཉེན་ཁ་ཆེན་པོ་རེད་འདུག་བ། རེད་བ། ད་ལྟ་དེ་དམན་དང་མཆོག་གི་ཆོས་རྣམས་ལ། མཚུངས་པར་གུས་པས་ཀུན་ཏུ་སྤྱད་གསུངས་ནས་རེད་བ། ཚང་མ་འཁོར་བ་ལས་ཐར་པའི་ཆེད་དུ་གསུང་དགོས་པ་གཅིག་པ་གཅིག་རྐྱང་རེད། ཚང་མ་སངས་རྒྱས་ཀྱི་ཆོས་ཡིན་པ་གཅིག་པ་གཅིག་རྐྱང་རེད། ད་གཅིག་གི་ཆོས་བརྒྱུད་ལ་གཅིག་གི་ད་འདི་ནང་ལ་འགྲོ་རྒྱུ་ཡོད་མ་རེད། འདི་ད་ས་སྐྱ་པ་རེད་ལ། ཁྱེད་རང་ཕར་འགྲོ་རྒྱུ་ཡོད་མ་རེད། ཁྱེད་རང་དགེ་ལུགས་ལ་འགྲོ་ཡ་ཁག་པོ་རེད། རྙིང་མ་རེད་ལབ་པ་ཡིན་པ་ཡིན་ན་ད་ཆོས་སྤོང་གི་ལས་བསགས་དགོས་རེད་ད། ད་ཆོས་སྤོང་གི་ལས་བསགས་པ་ལས་ད་སྡིག་པ་ཚབས་ཆེ་བ་མེད་གསུངས་རེད་ད། མཁྱེན་སོང་། ཉི་མ་ཐའེ་ཝན་ལ་འདི་འདྲས་ཡོད་རེད་ལབ་ཀྱི་འདུག་བ། བླ་མ་གཅིག་གི་འོག་ལ་གསུང་ཆོས་ཞུ་ཚར་བའི་རྗེས་ལ་བླ་མ་གཞན་དག་སླེབས་པ་ཡིན་པ་ཡིན་ན་ད། ཨོ་ཁྱེད་རང་བླ་མ་འདི་གི་འོག་ལ་འགྲོ་བ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་མི་མང་པོ་སྐེ་ལ་ཕྱིས་ཀྱི་རེད་ལབ་ཀྱི་འདུག་བ། འདི་འདྲས་ཕྱིན་པ་ཡིན་ན། ད་འདི་ཚོ་ད་བསམ་བློ་ད་སྔོན་མ་སྔོན་མ་དེང་སང་ད་ཡོད་ན་མེད་ན་ད་གང་ཤེས་རེད་བ། ད་སྐབས་རེ་ཁ་ཤས་ཁ་ཤས་ཡོད་ས་རེད་འདི་འདྲས་རེད་བ། རྒྱ་མིའི་དགེ་ཕྲུག་རྒྱུས་ཆེན་པོ་འདི་འདྲ་ཡོད་མཁན་ཡོད་པ་ཡིན་ན་ཡང་། སོ་སོ་ཡི་དགེ་རྒན་འཁྲིས་ལ་ཡོད་པ་ཡིན་ན་གཞན་དག་བླ་མ་འདི་འདྲ་ཡོད་ས་ལ་ཡང་སྐད་ཆ་མ་བཤད་ངོ་ཤེས་མེད་མདོག་མདོག་དེ་འདྲས་འདི་འདྲས་བྱེད་དགོས་རེད་ལབ་ཀྱི་འདུག་བ། ད་འདི་ད་ང་ཚོ་ཕལ་ཆེར་ག་ལབ་རེད་ད་ནོར་འཁྲུལ་ཆེན་པོ་ཡིན་ས་རེད་རེད་བ། རྒྱ་མི་དེ་ཚོ་འདི་འདྲའི་ལུགས་སྲོལ་ཞིག་འདུག་བ། སོ་སོའི་བླ་མ་ཡོད་རྒྱུ་ཡི་གཞན་དག་ལ་ཅིག་ག་ལ་སྐད་ཆ་བཤད་ག་འགྲོ་གི་མི་འདུག་བ། རེད་བ། སྐད་ཆ་བཤད་པ་ཡིན་པ་ཡིན་ན་ཡང་ཨ་ནི་ཆོག་མཆན་ཞུ་དགོས་ཀྱི་འདུག་ད་འདི་ཉམས་མྱོང་རེད་ང་རང་རེད་བ། ད་འདི་བྱས་པ་ཡིན་ན་ད་དཔེ་ཐབས་སྐྱོ་པོ་རེད་ཤག་འདི་ལ་ལྟ་ན་ཡིན་ན་ད་ང་ཚོ་སྐྱོ་པོ་ཞེ་པོ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་ད་རྩ་བ་ཉིད་ནས་ད་ཉམས་ལེན་མ་བྱས་པའི་སྒང་ལ་སླེབས་ཡོང་འདུག་སྟེ། དམན་དང་མཆོག་གི་ཆོས་རྣམས་ལ། མཚུངས་པར་གུས་པས་ཀུན་ཏུ་སྤྱད་གསུངས་ཡིན་ནས་ཚང་མ། ས་སྐྱ་པའི་ཡི་ད་ཆོས་ཉམས་ལེན་བྱེད་མཁན་ཡིན་པ་ཡིན་ན་བཀའ་བརྒྱུད་པའི་དགེ་ལུགས་པའི་རྙིང་མའི་ཡི་ཆོས་ག་རེ་ཉམས་ལེན་བྱེད་མཁན་ཡོད་པ་ཡིན་ན་འཁོར་བ་ལས་ཐར་པའི་ཆེད་དུ་གསུང་གི་ཡོད་པ་གཅིག་པ་གཅིག་རྐྱང་རེད། དེ་ཡང་དགེ་ཕྲུག་ཕར་ཚུར་ཤོར་གི་རེད་བསམ་ནས་དོན་དག་ག་པར་ཐུག་རེད། ད་ཐུག་ས་དངུལ་ལ་ཐུག་འདུག་བ། མ་རེད་པས། སྐད་ཆ་དེ་རེད་འདུག་བ་ད། ཨ་ནི་ང་ཚོ་ད་དགེ་ཕྲུག་དེ་ལ་ཡང་དངུལ་ཏོག་ཙམ་མང་ང་ཡོད་པ་ཡིན་ན་འདི་ལ་ཡང་སྣེ་ལེན་གཟབ་རྒྱས་མང་པོ་ཞིག་ཡོད་རེད། རེད་བ། བསྡད་ས་ཡང་སྒང་སྒང་ལ་བཞག་གི་རེད། དགེ་ཕྲུག་སྐྱོ་པོ་དངོས་གནས་ཉམས་ལེན་བྱེད་མཁན་ཡོད་པ་ཡིན་ན་འདི་ཚོ་རྐུབ་རྐུབ་དེ་བསྡད་ཀྱི་རེད་མ་གཏོགས་འདི་ལ་ཡ་ཡ་བྱེད་ཀྱི་མ་རེད། རེད་བ། བླ་མ་དེ་ཚོ་ཡིན་པ་ཡིན་ན་ད་ག་རེད་འདུག་ཁ་ཏེ་ཞབས་ཕྱི་དེ་ཚོ་གི་སྦྱིན་བདག་ཏོག་ཆེན་པོ་ཡིན་ན་འདི་ནས་ཁུ་ཁུ་སིང་སིང་བྱས་ནས་ལམ་སང་ཡར་ཁྲིད་འགྲོ་གི་རེད། སྙིང་རྗེ་ཉམས་ལེན་བྱེད་མཁན་བླ་མ་མཇལ་ག་འདུག་ན་འདི་རྐུབ་དེ་རྐུབ་དེ་བཞག་གི་རེད། སང་ཉིན་ཤོག་ཟེར་ནས་འོ་འདི་འདྲས་ཅིག་ཡོང་བསྡད་ཀྱི་འདུག་ད་ང་རང་ཚོ་ད་འདི་མ་ཤེས་མཁན་དེ་ཚོ་གི་རེད་བ། བླ་མ་ལ་ཁག་ཡོད་མ་རེད། དེ་སྐབས་རེ་ཞབས་ཕྱི་དེ་ཚོ་གི་ང་རང་ཚོ་འདི་བླ་མ་ཕུང་བཅུག་མཁན་དེ་ཞབས་ཕྱི་དེ་ཚོ་ཡང་ཕུང་བཅུག་གི་འདུག་བ། རེད་བ། འདི་ཡོད་དུས་ང་ཚོ་ང་རང་ཚོའི་ངོས་ནས་ད་མི་ཁོ་ཚང་མ་ཡག་པོ་ཡོང་གི་རེད་ཟེར་ནས་ང་ཚོ་ལབ་ཐུབ་ཀྱི་མ་རེད། ང་རང་ཚོ་ཡི་ངོས་ནས་ཆོས་བརྒྱུད་ཚང་མ་གཅིག་པ་ཡིན་པ་རེད་བ། མིང་མ་འདྲ་བ་ག་རེ་བཏགས་མ་བཏགས་ཚང་མ་དེ་མཚུངས་པར་གུས་པས་ཨ་ནི་འཁོར་བ་ལས་ཐར་པའི་ཆོས་བསྟན་གྱི་ཡོད་པ་གཅིག་པ། སངས་རྒྱས་ཀྱི་ཆོས་སྒྲུབ་མཁན་ཡིན་པ་གཅིག་པ། རེད་བ། ངས་ནི་ལབ་ཀྱི་ཡོད་རེད་བ། ཁ་ཤས་ཀྱིས་ང་ཚོ་འདི་འདྲ་འགྲོ་ན་འགྲིག་གི་ཡོད་ན། ད་དཔེ་དབང་ཞུ་དང་མ་ཞུ་ལབ་མཁན་དེ་ཁྱེད་རང་ཚོ་འདོད་པ་རེད། བླ་མ་བསྟེན་དང་མ་བསྟེན་སོ་སོ་འདོད་པ་རེད་མ་གཏོགས་མེད་ན་སྤྱི་ཡོངས་ཀྱི་ཆོས་ཉན་ན་ག་པར་འགྲོ་ན་འགྲིག་གི་རེད་ཟེར་ནས་ཞུ་གི་ཡོད་རེད་བ། ང་ལ་སྐད་ཆ་རེད། ང་ལ་དགེ་ཕྲུག་དེ་འདྲ་ཡོད་མ་རེད་དེ་ད་ག་སྐད་ཆ་དྲིས་ཀྱི་འདུག་བ། འོ་དེ་ཡོད་དེ་ང་ཚོ་དཔེ་གཟབ་གཟབ་བྱེད་དགོས་འདུག་འདི་སྐབས་ལ་འདི་བྱས་པ་ཡིན་པ་ཡིན་ན་ཚེ་འདི་ལ་ཅིག་འཁོར་བ་ལས་ཐར་ཡས་ཀྱི་ད་ཆོས་སྒྲུབ་དགོས་པ་དེ་ལ་འཁོར་བ་ལ་འགྲོ་ཡས་ཀྱི་ཆོས་ ཅིག་ལམ་ཁ་སྟོན་བསྡད་པ་ཡིན་པ་ཡིན་ན། སྒྲུབ་པ་ཡིན་པ་ཡིན་ན། ད་ང་རང་ཚོ་ཨ་ནི་མི་ལུས་ཐོབ་པ་དེ་གོ་མ་ཆོད་པ་རེད། འོ་འདི་འདྲས་རེད། གཉིས་པ་དེ་ལ་ད་ཞུས་པའི་ཞོར་ལ་རེད། ང་རང་ཚོ་སུ་གིས་ཆོས་བཤད་པ་ཡིན་པ་ཡིན་ན་ཡང་ཁོ་མིང་མ་འདྲ་བ་བཏགས་ཀྱི་རེད། ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ག་རེ་ལབ་ན་མ་ལབ་ད་དོན་དག་གཙོ་བོ་འདི་སོ་སོ་གི་སེམས་ལ་ཕན་གྱི་འདུག་མི་འདུག་འདི་ལྟ་དགོས་རེད་ད། རེད་བ། སེམས་ལ་ཕན་གྱི་འདུག་ན་ད་ག་རེད་ད། ཆོས་ད་ག་རང་རེད་ད། ང་རང་ཚོ་སྐབས་རེ་སྐབས་རེ་ཡང་བཞུགས་ཁྲི་ཆེ་ཆེ་ཤོས་སྒང་ལ་བསྡད་མཁན་སུ་རེད་འདུག་འདི་ལྟ་ག་འགྲོ། འདི་བྱས་པ་ཡིན་ན་ནི་ང་ཚོ་ཅིག་རྒྱ་མི་ག་ལ་རྨོངས་དད་བྱེད་མཁན་དང་གཅིག་པ་གཅིག་རྐྱང་ཆགས་པ་རེད། ཁ་ནང་ནས་ང་ཚོ་ཐེག་པ་ཆེན་པོ་ཡིན་ལབ་དཔྱད་པར་བྱེད་ཀྱི་རེད་ལ། ཨ་ནི་ཅིག་གང་ཡང་མ་ཤེས་མཁན་གྲོང་གསེབ་སྤོ་མོ་སྤོ་མོ་ན་བྱས་པ་ཡིན་པ་ཡིན་ན་ད་དུས་རབས་21པའི་ནང་པ་ཆགས་ཡོད་མ་རེད། ཨ་ནི་ང་ཚོ་ཡང་གཡག་ཞ་ར་གི་རྩྭ་ཟ་བ་ནང་བཞིན་བྱེད་ཀྱི་ཡོད་མ་རེད། རེད་བ། ཇི་ལྟར་ནས་མིན་སོ་སོ་ལ་སེམས་ལ་ཕན་གྱི་འདུག་མི་འདུག་ལབ་མཁན་དེ་བླ་མ་དེ་དང་འབྲེལ་བ་ཡོད་མེད་ཀྱི་ལས་འབྲས་ཀྱི་འབྲེལ་བ་ཆོས་ཀྱི་འབྲེལ་བ་ཡོད་མེད་ལ་ཁྱད་པར་ཡོང་གི་རེད། གཉིས་པ་དེ་ལ་སོ་སོ་གི་ཡང་ཚོགས་བསགས་སྒྲིབ་སྦྱང་དེ་ལ་རག་ལས་བསྡད་ཡོད་རེད། དེ་མིན་པ་བྱས་འདི་ཡི་ཉེན་ཁ་འགྲོ་ན་ག་འདྲ་ཡོད་ན། འདི་ཡི་ཉེན་ཁ་འགྲོ་ན་ག་འདྲ། ཕ་ཡི་ཉེན་ཁ་མ་ཡི་ནང་ལ་ལུས་ཡོད་དུས་ད་ཀླད་པ་ཚང་མ་འཐོར་ས་རེད། ད་གང་ཡིན་ཡང་ལྟ་སུ་མེད་པ་ཆགས་ཡོང་གི་རེད། རེད་བ། འདི་བྱས་པ་ཡིན་ན་ང་ཚོ་ཡང་ཤེས་རབ་འཆལ་ལས་ལ་ཉེན་ཁ་ཡོད་དེ། ཤེས་རབ་འཆལ་བ་ལབ་མཁན་དེ་རིག་པ་ལྟ་སོ་འདི་སོ་མེད་པ་ཆགས་ཡ་ཅིག་མེད། ཅིག་ཤེས་ཀྱི་ཡོད་པའི་བཟོ་འདྲ། ཤེས་ཀྱི་མེད་པའི་བཟོ་འདྲ། བསམ་བློ་བཏང་ན་ཁྱོན་ནས་འཁོར་ཡ་མེད་ཀྱོ། འོ་འདི་འདྲས་ཅིག་ཡོང་གི་རེད་གསུང་གི་རེད། ང་ཚོ་དགེ་རྒན་ཚོས་གསུང་གི་རེད། དེ་ཡོད་དེ་ང་རང་ཚོ་གང་སྦྱངས་པ་དེ་ལ་རེད་བ། མ་རྩོམ་པ་ནི་ཆོས་ཡིན་ཏེ། ཡང་ན་འགོ་རྩོམ་གྱི་ཡོད་རེད། རྩོམ་ཚར་བའི་རྗེས་ལ་ཁོ་རང་རང་ལ་འདི་ངེད་ལ་སྒང་དེ་ལ་ཕྱིན་སོང་བ། སྤྱོད་འཇུག་ཅིག་སྦྱང་གི་ཡོད་པ་རེད། སྤྱོད་འཇུག་རང་ལ་མུ་མཐུད་ནས་བསམ་བློ་ཞིག་བཏང་། ཨ་ནི་སྒོམ་ར་བརྒྱབ། འདི་སྒང་ལ་ཡང་བློ་སྦྱོང་གཞན་དག་གི་ཐོག་ནས་གནོད་པ་ག་རེ་བསྐྱལ་ཡ་འདུག་ལག་ལེན་སོ་བདུན་མ། དེ་ནས་ད་ལྟ་ག་རེ་ཟ། བློ་སྦྱོང་ཚིག་བརྒྱད་མ་ལ་ཡིན་དུ་ཙམ་མོ། འདི་ཚོ་འདི་སྒང་ལ་སྤུངས་རེད་བ། འདི་ཚོ་ཚང་མ་སྤྱོད་འཇུག་གི་ད་ཁུངས་གཏུགས་ས་དེ་སྤྱོད་འཇུག་ཆགས་བསྡད་ཡོད་རེད་བ། འདི་ནས་ག་རེ་ལས་ཡ་འདུག་ཨ་ལས་དོན་དག་འདི་རེད་འདུག་འདི་རེད་འདུག་བབས་ས་དེ་འདི་འདྲས་རེད་འདུག་ཀ་བ་བཞི་བླང་དགོས་ཡ་དེ་ཁང་པ་བརྟན་པོ་ཡོང་ཡ་ཆེད་དུ་རེད་འདུག་བ་ཟེར་ནས། འོ་འདི་འདྲས་ཅིག་དགོངས་པ་བཞེས་ཐུབ་པ་ཡིན་ན་ནི་ང་ཚོ་ཉམས་ལེན་བྱེད་ཡ་ལ་ཡར་རྒྱས་ཅིག་འགྲོ་གི་རེད། མཁྱེན་སོང་ངས། འོ་འདི་ཅིག་འཕྲོས་བཤད་བཟོ་འདྲ་ཞུ་ན་དྲན་སོང་། དེ་ཡིན་དུས་ང་ཚོ་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་སུ་ཡིན་པ་ཡིན་ན་ང་རང་ཚོ་གཅིག་གི་ཕྱོགས་ལ་གཅིག་འགྲོ་ཆོག་གི་མ་རེད། གཅིག་གི་རྗེས་ལ་གཅིག་བླ་མ་བསྟེན་ཆོག་གི་མ་རེད་ལབ་ཡ་དེ་འདི་འདྲས་མ་རེད། དབང་ཞུས་དང་མ་ཞུས། བླ་མ་བསྟེན་དང་མ་བསྟེན་སོ་སོའི་འདོད་པ་རེད། ཆོས་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ག་རེ་བཤད་པ་ཡིན་པ་ཡིན་ན་ཡང་འཁོར་བ་ལས་ཐར་པའི་ཆེད་དུ་གསུངས་པ་འདི་མཚུངས་པར་གུས་པས་ཀུན་ཏུ་བྱས་ཏེ། འདི་འདྲའི་གསུངས་པ་གཅིག་མཚུངས་རེད། གཅིག་པ་གཅིག་རྐྱང་རེད། འདི་ལ་ཚང་མ་ལ་གུས་ཞབས་བྱེད་དགོས་རེད་གསུང་དགོས་རེད། རེད་བ། འོ་འདི་འདྲའི་ཅིག་རེད། ཁ་སང་ཀྱང་ང་གཅིག་འདི་ནས་མ་གཅིག་ཕྱིན་པ་རེད། རེད་བ། ཨ་ནི་ང་ལ་སྐད་ངན་ཡར་མར་རོགས་པ་བྱེད་མཁན་དེ་ང་ལ་འདི་གསུངས་པ་རེད། ཨོ་ད་ཁོང་ཚོ་ད་ཁོང་མ་གཏོགས་རྩ་བ་ཉིད་ནས་བསྟེན་གྱི་མ་རེད། གཞན་དག་བླ་མ་ད་བསྟེན་ཆོག་གི་མ་རེད་ལབ་ཡོད་རེད་ཟེར་ནས་ང་ད་ག་གེ་མ་ལབ་རེད་བ། འདི་འདྲ་ཨ་ཁ་དྲན་སོང་རེད་བ། ཨ་ནི་མི་ད་དགོངས་པ་ག་རེ་བཞེས་ཡོད་ན་དྲན་སོང་། ཨ་ནི་གཞན་དག་སུ་གཅིག་བསྟེན་ཆོག་གི་མ་རེད་ཟེར་ནས་རེད་བ། འདི་བྱས་པ་ཡིན་པ་ཡིན་ན་ཨ་ནི་བཀའ་བཀྱོན་བཏང་གི་རེད་ལབ་ཀྱི་འདུག་བ། ཨ་ནི་ངས་ག་གེ་མ་ལབ་ཨ་ལས་ཟེར་ནས་ལབ་བཞག་ཡིན། འདི་ང་ཚོ་འདི་འདྲའི་ཁྱོན་ནས་མ་རེད་ད། ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ག་རེ་ཆོས་ག་རེ་བཤད་པ་ཡིན་ན་ཉན་དགོས་རེད། ང་ཚོ་འདི་ཚང་མས་ཀྱི་འགྲོ་སྟངས་མ་ཤེས་པའི་དབང་གིས་སྔོན་མ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཅིག་ནང་ལ་གསུངས་ཡོད་རེད། རེད་བ། སྔོན་མ་ལ་དྭགས་པ་ཅིག་ཁོ་རང་ཉམས་ལེན་ཆོས་རྣམ་དག་སྒྲུབ་མཁན་ཅིག་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་བཅར། ད་ལོ་ཕལ་ཆེར་30་40་སྔོན་ལ་ཡིན་ས་རེད། རེད་བ། རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ང་ལ་རྫོགས་ཆེན་གྱི་སྐོར་གྱི་ཨ་ནི་ཉམས་ལེན་བྱེད་སྟངས་འདི་བསླབ་རོགས་བྱེད་ཟེར་ནས་སྐུ་མདུན་ལ་བཅར་འདུག་བ། ཨ་ནི་སྐུ་མདུན་ལ་བཅར་ཏེ་ཨོ་ད་རྫོགས་ཆེན་གྱི་སྐོར་དེ་ངས་ཤེས་ཀྱི་མེད་ཟེར་ནས་མར་གསུངས། ཨ་ནི་ཁྱེད་རང་བྱུང་ན་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱི་སྐུ་མདུན་ལ་མར་བཅར་དང་། ད་ཁོང་རྫོགས་ཆེན་གྱི་བློ་སྦྱོང་གི་སྐོར་ནས་བཤད་མི་དགོས་པ་རེད། རྫོགས་ཆེན་གྱི་སྐོར་ལ་དངོས་གནས་ཉམས་བཞེས་ཆེན་པོ་གནང་མཁན་ཅིག་རེད་ཤག་ཟེར་ནས་ཡ་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་སྐུ་མདུན་ལ་བཅར་ཏེ། ཨ་ནི་ཁོ་རང་འགྲོ་ཚར་བའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་འདི་སེམས་ནང་ལ་དཔེ་བློ་ཕམ་ཞེ་པོ་བྱུང་སོང་གསུང་གི་འདུག་བ། ཨ་ཁ། ཁོ་རང་འདི་འདྲས་ཀྱི་ཆོས་རྣམ་དག་སྒྲུབ་མཁན་འདི་ངས་རྫོགས་ཆེན་ལ་ནི་རྙིང་མའི་རྒྱུད་ད་གཙོ་བོ་ཉམས་ལེན་གནང་མཁན་འདི་རེད་བ། ད་འདི་སྐབས་ལ་ངས་མ་སྦྱངས་པ་འདི་འགྲིག་མི་འདུག་ད་ངས་འདི་ཞེན་ཁོག་བྱས་པ་འདི་འགྲིག་མི་འདུག་ཨ་བསམ་ནས་ད་ལྟ་བཀའ་སློབ་ཅིག་ནང་ལ་ཡོད་རེད། དཔེ་ཆ་འདི་ནང་ལ་ཡོད། ཕལ་ཆེར་ཡོད་ཀྱི་རེད། འོ་དེ་འདྲས་ཞིག་གསུངས་ཡོད་རེད། དེ་ཡོད་དེ་ག་རེ་བསྟན་དགོས་རེད་ཟེར་ན། ང་ཚོ་ས་སྐྱ་བཀའ་བརྒྱུད་རིས་སུ་མ་ཆད་པ་ཚང་མ་གི་ད་འགྲོ་སྟངས་མ་འདྲ་བ་གསུང་སྟངས་མ་འདྲ་བ་རེད་མ་གཏོགས་ལམ་ཁ་གཅིག་རེད། རེད་བ། མོ་ཊ་གཅིག་བཏང་ཤེས་ན། རེད་བ། ཆེ་ཆུང་དེ་མ་གཏོགས། གོམས་འདྲིས་ཡོད་མེད་མ་གཏོགས་མོ་ཊ་གཅིག་བཏང་ཤེས་ན། མོ་ཊ་ཆུང་བ་ཡིན་ན་ཆེ་ཡིན་ན་BMW་ཡིན་ན་Mercedes་ཡིན་ན་ག་རེ་ཡིན་ན་གཅིག་མང་པོ་ཞིག་ད་Tesla་ག་རེ་ཡིན་ན་བཏང་ཤེས་ཀྱི་རེད་བ། ད་དང་པོ་མོ་ཊ་བཏང་སྟངས་དེ་སྦྱང་དགོས་ཀྱི་འདུག་བ། དང་པོ། ང་རང་ཚོ་དང་པོ་མོ་ཊ་བཏང་སྟངས་མ་སྦྱངས་པ་བྱས། དང་པོ་མོ་ཊ་འཚོལ་བསྡད་ཀྱི་རེད་ད། འདི་ཡག་པོ་འདུག་ཨེ་ཟེར་ནས། འདི་ཡག་པོ་འདུག་ཨེ། བཏང་ཤོག་ལབ་ན་ང་ཤེས་ཀྱི་མེད་ལབ་རེད། མོ་ཊ་བཏང་ཅིག་སོ་སོ་བདམས་ཀྱི་ཡོད་པ་ཡིན་ན་དང་པོ་མོ་ཊ་སྦྱང་དགོས་ཀྱི་རེད། ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། དང་པོ་ང་རང་ཚོ་ས་སྐྱ་བཀའ་བརྒྱུད་རྙིང་མ་བརྒྱུད་ལ་ག་རེ་རྫོགས་ཆེན་སྦྱང་གི་ཡོད་པས་སྔགས་སྦྱང་གི་ཡོད། དང་པོ་ཆོས་ཡག་པོ་ཅིག་སྦྱང་དང་གསུང་གི་རེད། ཐུན་མོང་གི་ཆོས་དེ་མ་སྦྱངས་ན་འགྲིག་གི་མ་རེད་གསུང་གི་རེད། མཁྱེན་སོང་ངས། ཨོ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཅིག་ནང་ལ་འདི་ཡོད་རེད། འདི་ཡོད་དེ། དེ་ལ་འབྲེལ་ནས་ནི་སྐྱབས་མགོན་རིན་པོ་ཆེ་གིས་གཞི་ནས་ད་ངས་ད་རྫོགས་པ་ཆེན་པོའི་ཆོས་ཤོད་ན་འགྲིག་དང་མ་འགྲིག་ཨ་ནི་ངས་ཆོས་བརྒྱུད་རིས་མེད་བྱས་ན་འགྲིག་དང་མ་འགྲིག་ཟེར་ནས། ཨ་ནི་ཕྱག་མོ་བསྐྱོན་པའི་སྐབས་ལ་ཆོས་བརྒྱུད་རིས་མེད་བྱེད་དགོས་རེད་ཟེར་ནས་མར་མོ་ནང་ལ་བབས་ཡོང་དུས། འདི་ཡིས་ང་ལ་ཅིག་ག་རེ་ཞུ་དགོས་རེད་ད། ལམ་ཁ་རྒྱ་ཆེན་པོ་ཅིག་སྒོ་ཕྱེ་སོང་ད་གསུངས་ནས། དེ་ནས་བཟུང་སྟེ་རྒྱལ་བ་རིན་པོ་ཆེ་ད་ཆོས་བརྒྱུད་རིས་མེད་ཀྱི་ད་དབང་ལུང་མན་ངག་གསན་ཡས་དེ་དེ་ནས་འགོ་བཙུགས་པ་ཡིན་གསུངས་སོང་ང་། དེ་ཡོད་དུས་ང་རང་ཚོ་ད་དེ་བས་ཀྱང་རེད་ད། རེད་བ། ཚང་མས་ཀྱི་ཆོས་བརྒྱུད་ཚང་མ་གི་འགྲོ་སྟངས་ཤེས་པ་ཡིན་པ་ཡིན་ན་སུ་ལ་འགྲེལ་བཤད་བརྒྱབ་ནས་བརྒྱབ་ཆོག་ཆོག་ཡོད་རེད། རེད་བ། དེ་མིན་གྱི་ཆོས་ལུགས་གཞན་དག་གི་འགྲོ་སྟངས་ཤེས་པ་ཡིན་ན་ཡང་ཨ་ནི་ཅིག་ག་རེ་ཞུ་དགོས་རེད་ད། འགྲེལ་བཤད་བརྒྱབ་ནས་བརྒྱབ་ཆོག་ཆོག་ཡོད་རེད་བ་ད། དེ་མེད་ན་ཅིག་རང་ཅིག་བསམ་བློ་བཏང་བསྡད་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཅིག་འགྲེལ་བཤད་བརྒྱབ་པའི་སྐབས་ལ་དེ་ནས་ཁ་ནང་ལ་མཛུབ་གུ་ཡིན་ནས་བསྡད་རྒྱུ་རེད་ད། ཨ་ནི་ཤེས་ནས་ཨ་ཁ་ད་འགྲིག་མི་འདུག་ཨ་བསམ་པའི་འོ་དེ་འདྲའི་ཞིག་ཡོང་གི་རེད། འོ་དེ་རྣམ་པ་ཚོ་མཁྱེན་པ་བྱུང་ན་དྲན་སོང་རེད་བ། འོ་དེ་རེད། སྨན་དང་ཆོས་ཀྱི་ཆོས་རྣམས་ལ། མཚུངས་པར་གུས་པས་ཀུན་ཏུ་བྱེད་གསུང་ཡས་དེ། འོ་ཡ། དེ་ནས་89 90ཐམ་པ་དེ་ཟེར་ན། ཤོ་ལོ་ཀ་90ཐམ་པ། རྒྱ་ཆེན་ཆོས་ཀྱི་སྣོད་གྱུར་པ། དམན་པའི་ཆོས་ལ་སྦྱར་མི་བྱ། འོ་འདི་གནད་འགག་ཆེན་པོ་རེད། རྒྱ་ཆེན་ཆོས་ཀྱི་སྣོད་གྱུར་པ་ལ་ནི་ཨ་ནི་ཟབ་པ་དང་རྒྱ་ཆེན་པོའི་ཆོས། ཟབ་པའི་ཆོས་ལབ་ཡས་དེ་སྟོང་པ་ཉིད་ཀྱི་ཆོས། རྒྱ་ཆེན་པོའི་ཆོས་ལབ་ཡས་དེ་ང་རང་ཚོ་རྒྱ་ཆེན་པོ་ལ་ནི་སེམས་ཅན་རྒྱ་ཆེན་པོ་དེ་ལ་ཕན་པ་སྒྲུབ་བྱེད་ཀྱི་བསམ་བློ་རྒྱ་ཆེན་པོ་ཅིག་ཡིན་ཙང་བྱང་ཆུབ་ཀྱི་སེམས་ལ་གསུང་གི་རེད། མཁྱེན་སོང་ངས། བསམ་པ་རྒྱ་ཆེན་པོ། སེམས་ཅན་རྒྱ་ཆེན་པོ། འོ་འདི་འདྲས་ཅིག་རེད་ད། འོ་འདི་ལ་རྒྱ་ཆེན་པོ་གསུང་ཡས་དེ། འོ་དེ་འདྲས་ཅིག་གི་ཆོས་དེ་ལ། འདི་འདྲས་ཅིག་གི་ད་ཆོས་བཤད་ན། ཨ་ནི་ཅིག་བཤད་ས་ཡོད་མཁན་གྱི་སློབ་མ་དེ་ལ། སྣོད་ལབ་ཡས་དེ་སློབ་མ་ལ་གོ་རེད་བ། དཔེར་ན་འདི་རེད་བ་ད། གསེར་ཀི་ལོ་100ཤོང་ས་གི་སྣོད་ཡོད་ཀྱི་ཡོད་ཀྱི་རེད་བ། ད་གསེར་འདི་རྩ་ཆེན་པོ་ཞེ་པོ་རེད་བ་ད། གསེར་ཀི་ལོ་100ཤོང་ས་གི་སྣོད་ཡོད་ཀྱི་ཡོད་ཀྱི་དེ་མ་བླུགས་པ་བྱས། ཨ་ནི་ཀི་ལོ་1ཤོང་ས་གི་སྣོད་དེ་ལ་བླུགས་ཤེས་པ་ཡིན་ན་གསེར་ཚང་མ་ཕྱི་ལོགས་ལ་འགྲོ་གི་རེད་བ། དཔེ་དེ་ནང་བཞིན་རེད། སྟོང་པ་ཉིད་ཀྱི་ཆོས་དང་ཨ་ནི་རྒྱ་ཆེན་པོའི་བྱང་ཆུབ་ཀྱི་སེམས་ཀྱི་ཆོས་བཤད་ན། ད་ཁོ་གི་ཉམས་ལེན་བྱེད་ཐུབ་མཁན་གྱི་མི་དེ་ལ། ཨ་ནི་རང་ཉིད་གཅིག་པུ་འཁོར་བ་ལས་ཐར་པའི་གི་ཆོས་བཤད་ན་འགྲིག་གི་མ་རེད་གསུངས་རེད། འགྲིག་སོང་ཡ། ད་གི་རང་ཉིད་གཅིག་པུ་འཁོར་བ་ལས་ཐར་པའི་གི་ཆོས་སྒྲུབ་མཁན་མི་དེ་ལ་ཨ་ནི་སེམས་ཅན་ཐམས་ཅད་སྐད་ཆ་བཤད་པ་ཡིན་ན་ཁོ་གི་སྣོད་འདི་རེད་བ། སྣོད་ཆུང་ཆུང་ཡིན་ཙང་ཆེན་པོ་བླུགས་ན་འགྲིག་གི་མ་རེད་གསུངས་རེད། ད་ལྟ་སྣོད་ཆེན་པོ་དེ་ལ་ག་ཚོད་ལ་ནི་ཤོང་གི་ཡོད་རེད་དེ། ཡང་ཆོས་འདི་ཆུང་ཆུང་ཅ་ལག་འདི་ཆུང་ཆུང་མ་གཏོགས་བླུགས་གི་མེད་པ་ཡིན་ཙང་འདི་ཡང་འགྲིག་གི་མ་རེད་གསུངས་རེད། འགྲིག་སོང་ཨེ། རྒྱ་ཆེན་ཆོས་ཀྱི་སྣོད་གྱུར་པ། དམན་པའི་ཆོས་ལ་སྦྱར་མི་བྱ་སྟེ། དམན་པའི་ཆོས་ལབ་ཡས་དེ་རང་ཉིད་གཅིག་པུ་འཁོར་བ་ལས་ཐར་པའི་གི་ཆོས་དེ་ལ་ཨ་ནི་ཆོས་མ་བཤད་ཨ་གསུངས་རེད། ཁོ་ལ་རྒྱ་ཆེན་པོའི་ཆོས་བཤད་ད། ཨ་ནི་ཅིག་ལས་ཀ་ཡིན་ན་ཡང་རྒྱ་ཆེན་པོ་བྱེད་ཐུབ་ཀྱི་རེད་གསུང་གི་འདུག་བ། འོ་རེད། དམན་པའི་ཆོས་ལ་སྦྱར་མི་བྱ། འགྲིག་སོང་ཨེ། དེ་ནས་སྤྱོད་པ་ཡོངས་སུ་འདོར་མི་བྱ་གསུངས་རེད། སྤྱོད་པ་ཡོངས་སུ་འདོར་མི་བྱ། ད་སྤྱོད་པ་ཡོངས་སུ་འདོར་མི་བྱ་ལབ་མཁན་དེ་དཔེ་གནད་འགག་ཆེན་པོ་རེད། རེད་བ། ད་འདི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་མདོ་ཡི་ཆོས་དང་སྔགས་ཀྱི་ཆོས་གཉིས་པོ་འདི་མེ་དང་ཆུ་ནང་བཞིན་བསམ་བློ་བཏང་པའི་གི་ད་ལྟ་བ་མང་པོ་བྱུང་ཡོད་རེད། རེད་བ། ད་མདོ་དང་སྔགས་གཉིས་པོ་འདི་མེ་དང་ཆུ་ནང་བཞིན་བསམ་བློ་བཏང་ཡ་ཡོད་མ་རེད། མདོ་དང་སྔགས་གཉིས་པོ་འདི་ཟུང་འབྲེལ་གྱི་ཐོག་ནས་འགྲོ་ཡ་ཡོད་རེད། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་གྱུར་གསུངས་རེད་བ། མདོ་དང་སྔགས་ཀྱི་ཆོས་གཉིས་པོ་འདི་མཉམ་དུ་འགལ་བ་མེད་པའི་ཐོག་ནས་ཨ་ནི་གཅིག་གཅིག་ལ་ཕན་ཐོགས་བྱེད་ཡ་ཡི་མཉམ་དུ་ཁྲིད་ཡ་ཡོད་རེད་གསུངས་རེད། མཁྱེན་སོང་ཡ། འདི་ཡོད་དེ། སྤྱོད་པ་ཡོངས་སུ་སྤྱོད་པ་ལབ་མཁན་དེ་བྱང་ཆུབ་སེམས་དཔའི་སྤྱོད་པ་རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་ཡོངས་སུ་འདོར་མི་བྱ་ལ་ག་རེ་བྱས་པའི་སྐབས་ལ། སྟོང་པ་ཉིད་ཀྱི་ཉམས་ལེན་བྱེད་པའི་སྐབས་ལ་གསུངས་རེད། སྟོང་པ་ཉིད་ཀྱི་ལྟ་བ་དང་སྤྱོད་པ་གཉིས་ཡོད་རེད་བ། སྟོང་པ་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་པའི་སྐབས་ལ། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཉིད་ཨ་ནི་ལོགས་ཀ་བཞག་ནས་ སྟོང་པ་ཉིད་ཀྱི་ཆོས་ཉམས་ལེན་མ་བྱེད་ཨ་གསུངས་རེད། འོ་འདི་ལ་བསམ་བློ་བཏང་ན་ཡང་འགྲིག་གི་རེད། ད་སྤྱོད་པ་གསུང་ཡ་འདི་རེད་བ། ཡང་ལས་རྒྱུ་འབྲས་ལ་བསམ་བློ་བཏང་ནས། མཁྱེན་སོང་ཡ། ལས་རྒྱུ་འབྲས། ལས་རྒྱུ་འབྲས་ཀྱི་སྤྱོད་པ་དེ་ཉིད་ང་ཚོ་ཆོས་ཀྱི་སྒོ་ད་སྒོ་ཆོས་ཉམས་ལེན་གྱི་ལག་ལེན་གྱི་སྒོ་འདི་ལས་རྒྱུ་འབྲས་ཡིན་གསུངས་རེད། མཁྱེན་སོང་ཡ། ལམ་རིམ་གྱི་སྒོ་འདི་བཤེས་གཉེན་བསྟེན་ཚུལ་ཡིན་གསུངས་རེད། ཆོས་ལག་ལེན་ཡག་པོ་བསྟར་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ང་རང་ཚོ་ལས་རྒྱུ་འབྲས་ཡག་པོ་སྲུང་དགོས་རེད། ལས་རྒྱུ་འབྲས་དེ་ང་ཚོ་སྤྱོད་པ་ལ་བསམ་བློ་བཏང་། ལས་རྒྱུ་འབྲས་ཀྱི་སྤྱོད་པ་ཡང་སོ། ག་རེ་ཟེར། ལས་རྒྱུ་འབྲས་སྤྱོད་པ་ལ་ཉན་ཏེ་ལས་རྒྱུ་འབྲས་ལ་བཞག་ད་ཡོངས་སུ་དོར་མི་བྱ་གསུང་ཡས་འདི་སྟོང་པ་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་པའི་སྐབས་ལ་ལས་རྒྱུ་འབྲས་མེད་པ་མ་བཟོས་ཨ་གསུངས། ལས་རྒྱུ་འབྲས་ལོགས་ཀ་བཞག་ནི་སྟོང་པ་ཉིད་ཀྱི་ལྟ་བ་ཉམས་ལེན་བྱས་ཡོད་མ་རེད་གསུངས་རེད། མཁྱེན་སོང་ཡ། ད་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྟོང་པ་ཉིད་ལབ་ཡས་དེ་ཡང་ལས་རྒྱུ་འབྲས་ལ་བརྟེན་ནས་ལས་རྒྱུ་འབྲས་ཡོད་ཙང་སྟོང་པ་ཉིད་སླེབས་པ་རེད་མ་གཏོགས་ལས་རྒྱུ་འབྲས་མེད་པ་སྟོང་པ་ཉིད་ཡོང་ས་ཡོད་མ་རེད། རྣམ་པ་ཚོ་མཁྱེན་སོང་ཡ། འདི་ཡིན་གཅིག་མིན་གཅིག་གསན་གནང་། མཁྱེན་སོང་ཡ། འདི་སྟོང་པ་ཉིད་ལབ་མཁན་འདི་ལས་འབྲས་ལ་བརྟེན་ནས་ལས་འབྲས་ཡོད་ཙང་སྟོང་པ་ཉིད་སླེབས་པ་རེད། འགྲིག་སོང་ཨ། ལས་འབྲས་ཡོད་ཙང་སྟོང་པ་ཉིད་ཡོང་དགོས་པའི་ཁས་ལེན་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ལས་རྒྱུ་འབྲས་ལབ་མཁན་དེ་རྟེན་འབྲེལ་རེད། རེད་བ། འགྲིག་སོང་ཡ། ལས་རྒྱུ་འབྲས་ལབ་མཁན་དེ་རྟེན་འབྲེལ་ལ་བརྟེན་ནས་ཡོང་དགོས་པ་རེད། རེད་བ། རྟེན་འབྲེལ་ལ་བརྟེན་ནས་ཡོང་དགོས་ཡོད་ན། ཨ་ནི་ང་ཚོ་སྟོང་པ་ཉིད་ལབ་མཁན་དེ་རྟེན་འབྲེལ་ལ་བརྟེན་ནས་སླེབས་དགོས་པ་རེད་མ་གཏོགས་རྟེན་འབྲེལ་མ་ཡིན་པའི་སྟོང་པ་ཁྱོན་ནས་ཡོད་མ་རེད། རྟེན་འབྱུང་ག་རེ་ཟ། རྟེན་འབྱུང་ག་རེ་ཟ། རྟེན་འབྱུང་མ་ཡིན་གྱི་སྟོང་པ་མེད། རེད་བ། ཆོ་ག་ཡོད་པ་མ་ཡིན་ན་གཅིག་གཅིག་ལ་ཡི་ཚིག་ཅིག་ཡོད་པ། རྟེན་འབྱུང་མ་ཡིན་པའི་སྟོང་པ་ཡོད་མ་རེད། སྟོང་པ་མ་ཡིན་པའི་རྟེན་འབྱུང་ཡོད་མ་རེད། རྣམ་པ་ཚོ་མཁྱེན་སོང་མཁྱེན་མ་སོང་། ད་ལྟ་སྤྱོད་པ་ཡོངས་སུ་དོར་མི་བྱ་ལབ་ཡས་དེ། སྟོང་པ་ཉིད་ཀྱི་ཆོས་ཉམས་ལེན་བྱེད་མཁན་འདི་གིས་སྤྱོད་པ་ལས་རྒྱུ་འབྲས་ཕར་དོར་རྒྱུ་ཡོད་མ་རེད་ད། འདི་དོར་ན་མེ་དང་ཆུ་ནང་བཞིན་ཆགས་པ་རེད་ད། རེད་བ། མེ་དང་ཆུ་ནང་བཞིན། སྟོང་པ་ཉིད་ཉམས་ལེན་བྱེད་དུས་ལས་རྒྱུ་འབྲས་ཉམས་ལེན་བྱེད་མ་ཐུབ། ལས་རྒྱུ་འབྲས་ཉམས་ལེན་བྱེད་དུས་སྟོང་པ་ཉིད་ཉམས་ལེན་བྱེད་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་འགྲིག་གི་མ་རེད་གསུངས་རེད། དེ་ཡོད་དུས་ང་ཚོ་ལས་རྒྱུ་འབྲས་ལབ་མཁན་འདི་ཐུག་ས་དེ་རྟེན་འབྲེལ་ལ་ཐུག་པ་རེད། རྟེན་འབྲེལ་ཡོད་ཙང་ལས་རྒྱུ་འབྲས་སླེབས་པ་རེད། རེད་བ། ད་དེ་འདྲ་ཡིན་པ་ཡིན་ན་རྟེན་འབྲེལ་ཡོད་ཙང་ཡིན་ཙང་སྟོང་པ་ཉིད་ཆགས་པ་རེད། སྟོང་པ་ཉིད་ཡིན་ཙང་རྟེན་འབྲེལ་ཆགས་པ་རེད། རེད་བ། དེ་ཡོད་དུས་སྟོང་པ་ཉིད་ཉམས་ལེན་བྱེད་དུས་རྟེན་འབྲེལ་མེད་པ་བཟོ་ཡ་མི་འདུག་བ། སྤྱོད་པ་ཡོངས་སུ་དོར་ཡ་མི་འདུག་བ། སྟོང་པ་ཉིད་ཉམས་ལེན་བྱེད་པའི་སྐབས་ལ་སྤྱོད་པ་ལས་རྒྱུ་འབྲས་མེད་པ་བཟོ་ཡ་མི་འདུག་བ། མེད་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པ་ནང་ལ་ཡོད་རེད། རྣམ་པ་ཚོ་དོ་སྣང་བྱས་པ་ཡིན་པ་ཡིན་ན། འདི་ཀུན་ངོ་བོས་སྟོང་པ་དང་གསུངས་ཡོད་རེད། འདི་ཀུན་གསུངས་ཡོད་དེ་ཆོས་ཐམས་ཅད་འདི་གསུངས་ཡོད་རེད། རེད་བ། འདི་ཀུན་ལབ་ན་ད་ལས་རྒྱུ་འབྲས་ལ་བཞག་ན་ཡང་འགྲིག་གི་རེད། ལས་རྒྱུ་འབྲས་འདི་གསུངས་རེད། ལས་རྒྱུ་འབྲས་འདི་ཚང་ཀུན་ངོ་བོས་སྟོང་གསུངས་ཡོད་དེ་ལས་རྒྱུ་འབྲས་འདི་རང་དབང་གིས་གྲུབ་པའི་སྟོང་པ་རེད་གསུངས་རེད། འདི་ཀུན་ངོ་བོས་སྟོང་པ་དང་། རེད་བ། དེ་ནས་འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འབྲས་འབྱུང་བ་ཡི་དེ། འདི་ལས་གསུངས་ཡོད་ལ་ངོ་བོས་སྟོང་པ་ལས་རྒྱུ་འབྲས་ངོ་བོས་སྟོང་པ་འདི་ལས། རེད་བ། རྒྱུ་ངོ་བོས་སྟོང་པ་འདི་ལས་འབྲས་བུ་ངོ་བོས་སྟོང་པ་འབྱུང་གི་འདུག་བ་གསུངས་རེད། དེ་མཁྲེགས་པོ་རེད། རྣམ་པ་ཚོ་མཁྱེན་ཟེར་ད་མཁྲེགས་པོ་རེད་ཟེར་ནས་བཞག་བཞག་ན་འགྲིག་གི་མ་རེད། ད་ངས་ཡང་བསྐྱར་ཞུ་དགོས། འདི་ཀུན་ངོ་བོས་སྟོང་པ་ལབ་མཁན་དེ་འདི་ཡི་ལབ་མཁན་དེ་རྒྱུ་ལ་སྦྱར། རེད་བ། རྒྱུ་ལ་སྦྱར། རྒྱུ་དཔེར་ན་འདི་འདྲས་བཞག་བཞག་ན། ད་ངས་ད་ང་རང་ཚོ་སྦྱར་བཞག་ན་འགྲིག་གི་མེད་འགྲོ། ཕ་ཡི་ཁུ་བ་དང་རྒྱུ་རེད་བ། ཕ་ཡི་ཁུ་བ་དང་ཕ་མ་གཉིས་ཀྱི་ཁུ་ཁྲག་གཉིས་ལ་བརྟེན་ནས་རེད་ད། རྒྱུ། ཕ་མ་གཉིས་ཀྱི་ཁུ་ཁྲག་ངོ་བོས་སྟོང་པ་རེད་བ། ཕ་མ་གཉིས་ཁུ་ཁྲག་གཉིས་པོ་འདི་རང་དབང་གིས་གྲུབ་པའི་སྟོང་པ་རེད་མ་རེད། རེད་མ་རེད། རང་དབང་གིས་གྲུབ་པའི་ཡོད་མ་རེད། རང་དབང་གིས་ཕ་མ་གཉིས་ཀྱི་རྒྱུ་ཕ་མ་གཉིས་ཀྱི་ཁུ་ཁྲག་གཉིས་པོ་དེ་རང་དབང་གིས་གྲུབ་པའི་སྟོང་པ་རེད་ཟེར་ནས། འདི་ལས་འདི་ཀུན་ངོ་བོས་སྟོང་། འདི་ཀུན་ལབ་ཡ་དེ་ཕ་མ་གཉིས་ཀྱི་ཁུ་ཁྲག་འདི་ངོ་བོས་སྟོང་པ་རེད་གསུང་ཡ་དེ་རང་དབང་གིས་གྲུབ་པའི་སྟོང་པ་རེད། རང་བཞིན་གྱིས་མེད་པ་རེད། རྒྱུ་མཚན་ག་རེ་ཟེར་ན་རྟེན་འབྲེལ་རེད་བ་གསུངས། འགྲིག་སོང་ཨ། འདི་ཀུན་ངོ་བོས་སྟོང་པ་དང་། ད་འདི་ལས་འདི་འབྲས་འབྱུང་བ་གསུང་ཡ་འདི་ད་དེ་འདྲ་བའི་ ཕ་མ་གཉིས་ཀྱི་ཁུ་ཁྲག་རྒྱུ། ཕ་མ་གཉིས་ཀྱི་ཁུ་ཁྲག་ངོ་བོས་སྟོང་པ་འདི་ལས། འདིའི་འབྲས་འབྱུང་བ་ལབ་ཡ་དེ་ང་རང་ཚོ་འབྲས་བུ་ང་རང་ཚོ་རང་དབང་གིས་གྲུབ་པའི་སྟོང་པ་འདི་གྲུབ་པ་རེད་གསུངས་རེད། ལྟ་བ་སུ་འགྲིག་འདུག་འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འབྲས་འབྱུང་བ་ཡི། འདི་འབྲས་ལབ་ཡ་དེ་འབྲས་བུ་འདི་འདྲས་ཅིག་བྱུང་གི་རེད་གསུངས། ང་རང་ཚོ་གཟུགས་པོ་འདི་ག་རེ་ལ་བརྟེན་ནས་ཆགས་པ་རེད་ཟེར་ན། ཕ་མ་གཉིས་ཀྱི་ཁུ་ཁྲག་ལ་བརྟེན་ནས་ཆགས་པ་རེད་མ་རེད། ཕ་མ་གཉིས་ཀྱི་ཁུ་ཁྲག་གཉིས་པོ་འདི་ག་རེ་རེད་འདུག་ངོ་བོས་གྲུབ་པའི་སྟོང་པ་རེད། རང་བཞིན་གྱིས་གྲུབ་པའི་སྟོང་པ་རེད་འདུག་མི་འདུག་ད་ཕ་མ་གཉིས་ཁུ་ཁྲག་རྒྱུ། ཕ་མ་གཉིས་ཁུ་ཁྲག་གཉིས་པོ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་འདི་ལས་ག་རེ་སྐྱེས་འདུག་ཟེར་ན། རང་བཞིན་གྱིས་གྲུབ་པའི་འབྲས་བུ་ཟག་བཅས་ཀྱི་ཕུང་པོ་འདི་བྱུང་འདུག་བ། ང་རང་ཚོ་གི་ཕུང་པོ་འདི་ཡང་རང་དབང་གིས་གྲུབ་པའི་སྟོང་པ་རེད་མ་རེད། འོ་འདི་རེད་ད། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འབྲས་འབྱུང་བ་ཡིན། ངེས་པ་གཉིས་པོ་ཕན་ཚུན་དུ་སྟེ། དེ་ངེས་པ་གཉིས་པོ་གསུང་ཡས་འདི། རྒྱུ་ངོ་བོས་གྲུབ་པའི་སྟོང་པ་དེ་ལས། ཨ་ནི་འབྲས་བུ་ངོ་བོས་གྲུབ་པའི་སྟོང་པ་འགྲུབ་པ་འདི། ད་ཚད་མས་ངེས་པ་རེད་གསུངས། ངེས་པ། གཉིས་པོ་ཕན་ཚུན་དུ་ཟེར་ཡ་རེད། ངོ་བོས་རང་བཞིན་གྱིས་གྲུབ་པའི་རྒྱུ་དང་། རང་བཞིན་གྱིས་གྲུབ་པའི་སྟོང་པའི་རྒྱུ་དང་། རང་བཞིན་གྱིས་གྲུབ་པའི་སྟོང་པའི་ད་འབྲས་བུ་གཉིས་པོ་དེ་ཕན་ཚུན་ལ་རེད་དེ། ཕན་ཚུན་འགལ་བ་མེད་པའི་ཐོག་ནས་འབྲེལ་བ་ཡོད་རེད་གསུངས་རེད་དེ། ངས་རྟེན་འབྲེལ་བསྟོད་པ་ཡི་ཚིག་དེ་རྗེས་ལ་རྣམ་པ་ཚོ་ལ་ཕུལ་གོ། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འབྲས་འབྱུང་བ་ཡིན། ངེས་པ། གཉིས་པོ་ལབ་ཡས་དེ་རང་བཞིན་གྱིས་གྲུབ་པའི་སྟོང་པའི་རྒྱུ་དང་། རྒྱུ་རང་བཞིན་གྱིས་གྲུབ་པའི་སྟོང་པ་དང་། འབྲས་བུ་རང་བཞིན་གྱིས་གྲུབ་པ་གཉིས་པོ་དེ་ཕན་ཚུན་གེགས་མེད་པར་ནི་གྲོགས་བྱེད་པ། འགལ་འདུ་མེད་པའི་ཐོག་ནས་གཅིག་གཅིག་ལ་གྲོགས་བྱེད་ཀྱི་རེད་གསུངས་རེད། རེད་བ། རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ལས་ཨ་ནི་རང་བཞིན་གྱིས་གྲུབ་པའི་ཨ་ནི་འབྲས་བུ་སྟོང་པ་འབྱུང་གི་རེད། རང་བཞིན་གྱིས་གྲུབ་པའི་རྒྱུ་སྟོང་པ་དེ་ལས་རང་བཞིན་གྱིས་གྲུབ་པའི་འབྲས་བུ་སྟོང་པ་འབྱུང་གི་རེད། གཅིག་གིས་གཅིག་ལ་གཅིག་འགལ་འདུ་ཆགས་ཡ་དང་གཅིག་གཅིག་ལ་བར་ཆད་བྱེད་ཀྱི་མ་རེད་གསུངས་རེད། འདི་ད་གསུང་བ་དེ་ག་རེ། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འབྲས་འབྱུང་བ་ཡིན། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་གྲོགས་བྱེད་པ། འདི་ལས་ངོ་མཚར་གྱུར་པ་དང་། འདི་ལས་མི་ཐོབ། དེ་འདྲའི་ཅིག་གི་ད་ཡ་མཚན་པོ་འདི་ལས་ད་ལྷག་ག་བ་ཡོད་རེད་གསུངས་ར། རྗེ་རིན་པོ་ཆེ་གིས་ད། རྗེ་རིན་པོ་ཆེ་གསུང་གི་དེ་ད་ང་ཚོ་ནང་བཞིན་སྐྱབས་སུ་མཆི་ཟེར་ནས་གསུང་གི་ཡོད་མ་རེད། རྗེ་རིན་པོ་ཆེ་གིས་ཟབ་མོ་སྟོང་པ་ཉིད་ཀྱི་དོན་རེད་བ། ཅིག་མ་རྙེད་ནས་ཨ་ནི་འོལ་ཁ་ཆོས་གླིང་ལ་རེད་བ། ཚོགས་བསགས་སྒྲིབ་སྦྱང་རེད་བ། ད་བརྒྱ་ཕྲག་དུ་མ་ཡི་སྒོ་ནས་ད་གནང་བ་ལ་བརྟེན་ནས་ཨ་ནི་རང་དབང་གིས་གྲུབ་པའི་སྟོང་པ་ལབ་མཁན་འདི་ད་ཚད་མས་ངེས་པ་རེད་བ། ད་ཚད་མས་ངེས་པའི་རྗེས་ལ་ཧ་གོ་ཚར་བའི་རྗེས་ལ་གཞི་ནས་ད་སངས་རྒྱས་བཅོམ་ལྡན་འདས་ལབ་མཁན་འདི་དངོས་གནས་ཚད་མའི་སྐྱེས་བུ་གསུངས་པ་ནང་བཞིན་དངོས་གནས་ཡ་མཚན་པོ་ངོ་མཚར་བ། ཡ་མཚན་པོ་ལབ་ཡས་ནི་ང་ཚོ་ཧང་སང་སང་བྱེད་ཡས་ཅིག་མ་རེད། ང་ཚོ་ཧང་སང་ཨ་བུ་ལབ་ཡས་ཅིག་འདི་འདྲས་མ་རེད། དངོས་གནས་སེམས་གཏིང་ནས་ངོ་མཚར་བ་ལབ་མཁན་འདི་ང་ཚོ་ག་རེ་ཞུ་དགོས་རེད། ད་ང་ཚོ་ཅིག་བརྗོད་མ་ཐུབ་པ། ཧང་སང་ཡ་རེད་ཤག་གསུངས་རེད། དངོས་གནས་ཡོན་ཏན་དང་ཅིག་བརྗོད་མ་ཐུབ་པའི་རེད་ཤག་གསུང་གི་ཡོད་པ་ཡིན་ཙང་། འདི་ལས་རྨད་དུ་བྱུང་བ་གང་། ག་རེ་ཟ། འདི་ལས་ངོ་མཚར་གྱུར་པ་དང་། དེ་ལས་ངོ་མཚར་བ་ག་བ་ཡོད་རེད་གསུངས་རེད། རང་བཞིན་གྱིས་གྲུབ་པའི་རྒྱུ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ལས་ཨ་ནི་འབྲས་བུ་རང་བཞིན་གྱིས་གྲུབ་པའི་སྟོང་པ་འདི་འདྲས་ཅིག་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཤག་འདི་ད་དངོས་གནས་ངོ་མཚར་བོ་རེད་ཤག་ཡ་མཚན་པོ་རེད་ཤག་འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱོད་ལ་བསྟོད་ན་ནི། འདི་འདྲས་ཅིག་གི་ཐོག་ནས་ཁྱེད་རང་ལ་སྐྱབས་སུ་འགྲོ་ན་ནི། ཨ་ནི་ང་རང་ཚོ་ད་སྐྱབས་སུ་འགྲོ་འོས་པ་རེད་མ་གཏོགས་དེ་མེད་ན་ཨ་ནི་སྐྱབས་སུ་འགྲོ་ས་ཡོང་གི་མ་རེད་གསུངས་ནས་རྗེ་རིན་པོ་ཆེས་གསུངས་ཡོད་རེད། མཁྱེན་སོང་ཡ། འདི་ཡོད་དེ། སྤྱོད་པ་ཡོངས་སུ་འདོར་མི་བྱ་གསུངས་ཡོད་དེ། སྟོང་པ་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་དེ། སྤྱོད་པ་ལས་རྒྱུ་འབྲས་ཕར་མེད་པ་མ་བཟོ་ཨ་གསུངས་རེད། ལས་རྒྱུ་འབྲས་ཕར་བཤད་ནས་སྟོང་པ་ཉིད་ཉམས་ལེན་བྱེད་ལབ་ཀྱི་ཡོད་མ་རེད། སྐབས་རེ་སྐབས་རེ་ངས་ངོ་ཤེས་པ་ལབ་ཀྱི་ཡོད་རེད་ད། འདི་འདྲའི་ཅིག་གསུང་མཁན་འདི་འདྲ་ཡོད་རེད། ད་ལས་རྒྱུ་འབྲས་ལབ་མཁན་ག་བ་ཡོད་རེད། ཚང་མ་སྟོང་པ་རེད་བ་ལབ་ཀྱི་རེད། ཨ་ནི་ཨ་ཁ་དྲན་གྱི་ཡོད་པ་ང་རེད་བ། ད་འདི་སུ་གི་བཀའ་དྲིན་ལ་བརྟེན་ནས་རེད་ཟེར་ན། ད་སོ་སོ་ཡི་དགེ་རྒན་གྱི་བཀའ་དྲིན་དང་གདན་ས་ནང་ལ་བསྡད་པའི་བཀའ་དྲིན་རེད་ད། གདན་ས་ནང་ལ་རྒྱལ་བ་རིན་པོ་ཆེ་གིས་ད་རྩོད་པ་རྩོད་དགོས་རེད། མཚན་ཉིད་རྩོད་དགོས་རེད། ད་དེང་སང་ད་ཡི་རྣམ་པ་ཚོ་གཟིགས་བསྡད་ཡོད་རེད་བ། དངོས་གནས་ལ་དྭགས་ཕྱོགས་ལ་སྒྲུབ་པའི་མཆོད་པ་ག་འདྲས་ཕུལ་དགོས་འདུག་མི་སྐྱ་སྐྱ་སེར་ཕོ་མོ་ཡོངས་རྫོགས་ཀྱིས་རྟགས་གསལ་བཏང་། ཨ་ནི་སློབ་གྲྭ་ཕྲུ་གུ་ཆུང་ཆུང་ཚོ་གིས་གྲྭ་པ་རབ་ཏུ་བྱུང་ཚང་མ་གིས་རྟགས་གསལ་བཏང་ནས་ང་ཚོ་སྒྲུབ་པའི་མཆོད་པ་ཕུལ་གྱི་འདུག་བ། ང་རང་ཚོ་ནི་ཞལ་མཆོད་པ་མ་ཕུལ་བ་ལྷག་བསྡད་ཀྱི་རེད་དེ། རེད་བ། གླུ་ཡི་མཆོད་པ་རྐྱང་རྐྱང་མ་གཏོགས་ང་རང་ཚོ་ལ་ཉམས་ལེན་གྱི་མཆོད་པ་དེ་ཕུལ་ཡ་མི་འདུག་བ། སྐད་ཆ་ཁ་ཐུག་ཞུས་པ་ཡིན་པ་ཡིན་ན། རེད་བ། འདི་ཆོས་དེ་རྒྱལ་བ་རིན་པོ་ཆེ་ད་འུ་ཐུག་པ་རེད་ཟེར་ནས་ང་ཚོ་ཞུ་ཐུབ་ཀྱི་མ་རེད་དེ། ད་ ཉི་མ་དང་པོ་ཡ་གི་བཀའ་ཆོས་གསུང་ཆོས་སྐབས་ལ་ག་རེ་ཟེར་ཡ་གི་ལ་དྭགས་ལ་འབྱོར་བ་དང་ད་ལྟ་ཕེབས་ཐོན་མཛད་སྒོའི་སྐབས་ལ་བཀའ་སློབ་23། སྐར་མ་23གནང་ཡ་ནང་ནས་ད་སྡོམ་ཐོ་འདི་རྣམ་པ་ཚོ་གསན་ཡོད་རེད་བ། ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ཆོས་ཉམས་ལེན་འཛིན་སྐྱོང་སྤེལ་གསུམ་དེ་ཁྱེད་རང་ཚོ་སྒང་ལ་བབས་ཡོད་རེད་གསུང་ཡ་འདི་ད་འདི་རེད་བ། བབས་ས་འདི་རེད་བ། ངོ་མ་བྱས་པ་ཡིན་ན་ད་དངོས་གནས་ཅིག་ང་རང་ཚོ་ལོ་ན་ཆུང་ཆུང་བོད་རིགས་དེ་ཚོ་ཡིས་བྱེད་དགོས། སུས་བྱས་ན་འགྲིག་ད་འགྲིག་གོ་རེད། དེ་ད་ཞེ་དྲག་རེ་བ་མེད་པ་འདི་སྐྱབས་མགོན་རིན་པོ་ཆེ་མཁྱེན་པའི་བཟོ་འདྲ་འདུག་ཨ། མ་རེད་པས། ང་ནི་འདི་འདྲས་དྲན་གྱི་ཡོད། དངོས་གནས་དྲང་པོ་བཤད་རེད་བ། འཛམ་བུ་གླིང་ཡོངས་ལ་ད་ང་རང་ཚོ་ལོ་ན་ཆུང་ཆུང་གི་ད་སྒོར་གཞས་དང་གླུ་གཞས་དེ་ཚོ་གི་ད་བརྒྱ་ཕྲག་འབུམ་ཕྲག་རེད་བ། ད་འདི་གི་ད་སངས་རྒྱས་ཀྱི་བསྟན་པ་གནས་ཀྱི་རེད་པས། ག་བ་ག་བ་སེམས་ད་རེད་བ། བརྒྱ་ཆ་100ནས་100ཐམ་པ་ད་གནས་ཀྱི་མེད་པ་གཏན་འཁེལ་ཚར་བ་རེད་ད། ཡ་གི་གཞས་འཁྲབ་ནས་དེ་རེད་བ། འདི་ཀུན་ངོ་བོ་སྟོང་པ་སྟེ། འདི་ལས་འདི་འདྲ་འབྱུང་བ་ཡིན། ཉེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་གྲོགས་བྱེད་པ། རེད་བ། གྲོགས་བྱེད་པའི་ཚབ་ལ་རྒྱག་རེས་རྒྱག་ཡ་འགོ་བཙུགས་ཀྱི་འདུག་བ། འོ་འདི་ཚོ་དཔེ་ང་ཚོ་སེམས་སྐྱོ་ཡ་དང་འདི་ཚོ་དངོས་གནས་བློ་ཕམ་ཡོང་ཡ་དངོས་གནས་འདི་བྱེད་དགོས་ཡ་ཛ་དྲག་གི་གནས་ཚུལ་བཟོ་འདྲ་རེད་འདུག་བ། དེ་ཡོད་དུས་ང་ཚོ་ད་གཞན་དག་ག་རེ་ཡིན་ན་མེད་ན་ད་ངས་དེ་སེམས་པ་མ་བཟོད་ནས་ཞུས་བཞག་པ་རེད། རེད་བ། ད་འདི་འོ་འདི་འདྲས་ཅིག་རེད། འདི་ཡོད་དུས་ང་ཚོ་སྤྱོད་པ་ཡོངས་སུ་འདོར་མི་བྱ་གསུང་ཡས་དེ་སྤྱོད་པ་ལབ་མཁན་དེ་ཨ་ནི་ལས་རྒྱུ་འབྲས་ལ་ང་ཚོ་ཡ་ཕན་ཐོགས་ཤོས་དེ་ལས་རྒྱུ་འབྲས་དེ་རེད། རེད་བ། སྟོང་པ་ཉིད་ཀྱི་ལྟ་བ་སྟོང་པ་ཉིད་ཉམས་ལེན་བྱས་ནས་ལས་རྒྱུ་འབྲས་མེད་པ་མ་བཟོ་ཡ་ལས་རྒྱུ་འབྲས་མེད་པ་རེད་མ་གསུང་ཨ་གསུང་རེད། མཁྱེན་སོང་ཡ། སྤྱོད་པ་ཡོངས་སུ་འདོར་མི་བྱ། ད་མདོ་དང་སྔགས་ཀྱིས་སྒྲིབ་མི་བྱ་གསུང་ཡས་དེ་དེ། འདི་ང་རང་ཚོ་ད་སྐབས་རེ་སྐབས་རེ་ཡོང་བསྡད་ཀྱི་འདུག་ད་འདི་རེད་བ། བླ་མ་དེ་ཚོ་སྐུ་མདུན་ལ་བཅར་ནས་ད་ང་ད་ག་གེ་ཤེས་ཀྱི་མེད། ད་དུས་ཚོད་མི་འདུག་ཟེར་ནས་ལབ། ང་ལ་བཛྲ་གུ་རུའི་ལུང་ཞིག་གནང་རོགས་བྱེད་ལབ། ཨ་ནི་བཛྲ་གུ་རུ་གཅིག་པུ་དངོས་གནས་བྱས་པ་ཡིན་པ་ཡིན་ན་ཆོས་ཅིག་སློབ་སྦྱོང་བྱས་ན་ཤེས་ཀྱི་ཡོད་ཀྱི་ཡོད་ཀྱི་སོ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 ་གི་ཨ་ནི་བླ་མ་དེ་ད་ཁྱེད་རང་འདི་སྔགས་འདི་བགྲང་ཤོག་ད་འགྲིག་གི་རེད་ཟེར་ནས་ཕར་ལབ། རེད་བ། སྔགས་གཅིག་པུ་བགྲང་བསྡད་མཁན་དེ་འདྲ་ཡོང་གི་རེད་གསུངས་རེད། རེད་བ། ཁྱེད་རང་སྔགས་འདི་འབུམ་གཅིག་བསགས་དང་། ཁྱེད་རང་སྡིག་པ་དག་ཡིན་པ་ཐག་ཆོད་པ་རེད། སངས་རྒྱས་ཀྱི་ཡོད་པ་ཐག་ཆོད་པ་རེད། དེ་འདྲའི་ཅིག་དེ་འདྲའི་ད་མི་སྤྱི་ད་ནི་ཐབས་མཁས་བཟོ་འདྲ་ཡིན་གྱི་རེད། དེ་ཁ་ཤས་ད་ག་རང་ལ་དགོངས་པ་བཞེས་ནས་ཡང་མཛུབ་གུ་ན་ན་བར་དུ་ད་སྔགས་ཞེ་པོ་བསགས་ཀྱི་འདུག་བ། ཨ་ནི་མར་ཐོན་ཡོང་དུས་ཨ་ནི་ད་ང་སྔགས་འབུམ་གཅིག་བསགས་པ་ཡིན་པ་ཡིན་ན་རྟོགས་པ་ར་དགའ་རོགས་རྙེད་ཀྱི་རེད་བསམ་བསམ་བྱས། ཨ་ནི་མར་ཐོན་ཡོང་དུས་རླུང་གིས་འཚོས་ནས་ཐོན་མཁན་དེ་འདྲ་ཡོང་གི་འདུག་བ། གང་ཡིན་ཟེར་ན་ད་འབུམ་གཅིག་བསགས་དགོས་རེད་ཟེར་ནང་ལོགས་ལ་འཛུལ་ཚར་བ་བྱས། མར་ཐོན་ན་ནི་དཀོན་མཆོག་གསུམ་ངོ་ཚ་ཟེར། ཨ་ནི་མཛུབ་གུ་ན་ན་བར་དུ་བསགས། རླུང་འཕར་རེད་བ། ཨ་ནི་འཇིག་རྟེན་ཆོས་བརྒྱད་ར་འཁྲབ་ག་ཅིག་ཤ་ར་མ་ཟ་ག་བྱས་རེད་བ། མར་ལོག་ཡོང་དུས་རླུང་འཚུབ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 ་བྱས་ནས་ཐོན་མཁན་དེ་འདྲ་ཡོང་གི་ཡོད་རེད་ད། འདི་ཡོད་དེ་ཨ་ནི་སེན་མོ་ཟད་རེད་བ། ཨ་ནི་ཉོན་མོངས་མ་ཟད་ལབ་ཡས་དེ་ཐུག་ས་དེ་རེད་དོ། མཛུབ་གུ་ལ་ལྟ་ན་མཛུབ་གུ་མཁྲེགས་པོ་ཞེ་པོ་ཆགས་དེ་རེད། སྔགས་བགྲང་བགྲང་བ། ནང་གི་ཉོན་མོངས་ནི་འདི་ལས་མཁྲེགས་ག་ཆགས་དེ་རེད་ད། དེ་ཡིན་ཙང་མདོ་དང་སྔགས་ཀྱིས་སྒྲིབ་མི་བྱ་གསུང་ཡས་དེ་རེད་བ། ད་ཁྱེད་རང་འདི་ཀློག་ད་ད་ག་འགྲིག་འགྲོ་གི་རེད། ད་གཞན་དག་སྦྱང་དགོས་མ་རེད་ལབ་ཡས་འདུག་བ་ཁ་ཤས། ད་འདི་ལ་བརྟེན་ནས་ང་ག་རེ་ཞུ་འདོད་བྱས་ན་ཐེངས་མང་པོ་ལབ་ཚར་རེད་ང་ད་རེད་བ། ཁ་ཤས་ག་རེ་ལབ་ཟེར་ན། སེམས་པ་བཟང་པོ་བྱོས་ད་གཞན་དག་གང་ཡང་སྦྱང་དགོས་མ་རེད་ལབ་གི་འདུག་ད་འདི་ད་དཔེ་ནོར་འཁྲུལ་རེད་ད། དཔེ་ནོར་འཁྲུལ་རེད། རེད་བ། སེམས་པ་བཟང་པོ་བྱོས་ད་ཁྱེད་རང་གང་ཡང་སྦྱང་དགོས་མ་རེད། ཆོས་སྦྱང་ཡ་དེ་སེམས་པ་བཟང་པོ་བྱེད་ཡ་ཆེད་དུ་རེད་ད། རེད་མི་འདུག་བ། དེ་མདོ་དང་སྔགས་ཀྱིས་སྒྲིབ་མི་བྱ་གསུང་ཡ་རེད། རེད་བ། ད་ག་སེ་སྔགས་བགྲངས་པ་ཙམ་དང་མདོ་ཀློག་པ་ཙམ་གྱིས་ཁྱེད་རང་འགྲིག་གི་མ་རེད་གསུང་གི་འདུག་བ། སློབ་སྦྱོང་བྱེད་དགོས་རེད་གསུང་གི་འདུག་བ། རྒྱལ་བ་རིན་པོ་ཆེ་གིས། དེ་སྤྱོད་འཇུག་ནང་ལ་ད་ག་རེད་འདུག་བ། རེད་བ། ཁྱེད་རང་ཐེངས་མ་ལྔ་འདོན་དང་སྡིག་པ་དག་གི་རེད། ཁྱེད་རང་འདི་ལ་ལྷག་དགོས་ཡ་ཡོད་མ་རེད། ཁྱེད་རང་བར་ཆད་ཚང་མ་སེལ་གྱི་རེད་ལ་ཡིན་པ་བསམ། རེད་བ། འགྲོ་སོང་མང་པོ་ར་བཏང་། འདི་ནས་བར་ཆད་སངས་ཡ་ཚབ་དེ་ལ་བར་ཆད་ཡོང་ག་བྱེད་ད། དེ་ནས་ཆོས་ལ་སྐུར་བ་བཏབ་གི་རེད། དེ་ནས་ཕ་ཡི་ད་ཆོས་ཁྱོན་ནས་མི་འདུག་ཟེར་ནས་སྔགས་འདི་འདྲས་ཞིག་བསགས་ཡིན་བསགས་པ་ཡིན། ཚུར་སླེབས་དུས་ནས་ངའི་པཱ་ལགས་གྲོངས་བསྡད་ཤག་ཨ་མ་གྲོངས་བསྡད་ཤག་ད་ལབ་མཁན་འདི་འདྲས་ཡོང་གི་ཡོད་རེད་བ་ད། ངས་འདི་འདྲས་ཞིག་སྦྱིན་པ་བཏང་ཡིན། ནང་ལ་སླེབས་དུས་སྤུ་གུ་ལག་པ་ཆག་བསྡད་ཤག་ལབ་ཡིན། འདི་འདྲས་དེ་ནས་སྐད་ཆ་བཤད་མཁན་འདི་འདྲས་ཡོད་རེད་ད། འདི་ཡོད་དེ་ང་རང་ཚོ་འདི་འདྲས་ཅིག་ལ་མགོ་འཁོར་མ་ཤོར་བ་བྱས། མདོ་དང་སྔགས་ཀྱིས་སྒྲིབ་མི་བྱ་གསུང་ཡས་དེ་རེད་བ། སེམས་པ་བཟང་པོ་བྱས་ན་འགྲིག་གི་རེད། ཁྱེད་རང་ཁ་འདོན་ཅིག་ག་རེ་ཟ། སྔགས་འདི་གཟུངས་སྔགས་ཁ་ཤས་ཤིག་བསགས་ན་འགྲིག་གི་རེད། ཆོས་སྦྱང་དགོས་མ་རེད་ལབ་ཡས་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་གསུང་གི་རེད་དེ། མདོ་དང་སྔགས་ཀྱིས་སྒྲིབ་མི་བྱ། མ་སྒྲིབ་པའི་རྒྱུ་མཚན་དེ་ནང་ལ་འདུག་ཨ། འོ་དེ་འདྲས་རེད་བྱ། རྒྱ་ཆེན་ཆོས་ཀྱི་སྣོད་གྱུར་པ། དམན་པའི་ཆོས་ལ་སྦྱར་མི་བྱ། སྤྱོད་པ་ཡོངས་སུ་འདོར་མི་བྱ། མདོ་དང་སྔགས་ཀྱིས་སྒྲིབ་མི་བྱ་གསུངས་རེད་ད། འོ་འདི་ང་རང་ཚོ་ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས། འདི་གནད་འགག་ཆེན་པོ་ཞིག་ཡོད་ཙང་དེ་གང་མང་མང་ལབ་པའི་སྐད་ཆ་རེད། ད་བ་དེ་ཚོ་སྤྱི་ཡོངས་ཀྱི་ང་རང་ཚོ་ད་ཤེས་བཞིན་གྱི་ལེའུ་ཡིན་ཙང་ལུས་ངག་ཡིད་གསུམ་པོ། ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ཉིད་ཨ་ནི་དགེ་བའི་ཕྱོགས་ལ་བཏང་ཐུབ་ཀྱི་འདུག་མི་འདུག་གཙོ་བོ་གསུང་གི་ཡོད་པ་ཡིན་ཙང་ད་ཤེས་བཞིན་གྱི་ལེའུ་འདི་རེད། ད་དེ། སོ་ཤིང་དག་ནི་མཆིལ་མ་དག །དོར་བ་དག་ནི་དགབ་པར་བྱ། སོ་ཤིང་གསུང་ཡས་དེ། ང་རང་ཚོ་སོ་དེ་ཚོ། ད་དེང་སང་ད་མི་སོ་བཀྲུ་ཡས་ཀྱི་ད་བྷ་ར་ཤི་དེ་འདྲ་ཡོད་རེད་བ། སྔོན་མ་ཡིན་པ་ཡིན་ན་སོ་བཀྲུ་ཡས་ཀྱི་ཤིང་ཡོད་རེད་བ། སོ་ཤིང་ལབ་མཁན། སྔོན་མ་འདི་བྷ་ར་ཤི་དང་འདི་ཀོལ་གེ་ཊི་འདི་འདྲ་ཡོད་མ་རེད་པ། སོ་བཀྲུ་བའི་གི་ཤིང་འདི་བཅག་ཨ་ནི་སོ་བཀྲུས། ཨ་ནི་འདི་ཕྱེ་མ་དེ་ཚོ་མར་ཤོར་དགོས་ཀྱི་རེད་པ། མིད་རྒྱུ་བཏང་ཡ་ཡོད་མ་རེད་རེད་པ། དེ་ཡོད་དུས་འདི་ཕྱེ་མ་འདི་མིད་རྒྱུ་ཕར་གཏོར་བའི་སྐབས་ལ་ག་བ་ག་ས་མ་གཏོར་བ་གསུངས་ཏེ་མཆིལ་མ་དག་ནི། སོ་ཤིང་དག་ནི་མཆིལ་མ་དག་སྤྱི་ཡོངས་ཀྱི་སོ་བཀྲུ་རྒྱུ་གི་ད་ལྟ་འདི་དྲེག་པ་དེ་དང་ཨ་ནི་ང་ཚོ་མཆིལ་མ་ཡོད་པ་མཆིལ་མ་དེ་ཚོ་ཕར་ཚུར་གཡུག་པའི་སྐབས་ལ། དོར་བ་ན་ནི་དགབ་པར་བྱ། ག་བ་གཏོར་བ་ཡིན་པ་ཡིན་ན་ཡང་ས་གིས་ཕར་བཀབ་ཤོག་གསུངས་རེད། དཔེ་ཡག་པོ་འདུག་རེད་བ། ཁོར་ཡུག་ལ་སྲུང་གི་ཡོད་པ་དེ་དངོས་པོའི་གནས་ཚུལ་རེད། ཨ་ནི་མི་གོམ་པ་རྒྱབ་ས་དེ་ལ་ལུད་པ་དང་སོ་བཀྲུ་རྒྱུ་གི་དེ་འདྲའི་ཕྱེ་མ་ག་བ་ག་ས་གཡུགས་བཞག་པ་ཡིན་ན་མི་མཐོང་དུས་ཕ་སེམས་འདི་བྱེད་ཀྱི་འདུག་སེམས་ཅན་ལ་གནོད་སོང་ཨ། འདི་དེ་ང་རང་ཚོ་ཕྱེ་མ་དེ་ཚོ་གཡུག་པའི་སྐབས་ལ་ཨ་ནི་ཅིག་བྱུང་ན་ཕྱི་ལོགས་ལ་གཡུག་མི་དགོས་པ་བྱས། ད་ཐབས་ཤེས་ཁྱོན་ནས་མེད་པ་ཡིན་ན་གཡུག་པ་ཡིན་པ་ཡིན་ན་ཨ་ནི་ལམ་ཁ་གི་ཟུར་དེ་འདྲ་ལ་གཡུག་ཨ་ནི་མ་ཐལ་ལ་ཡིས་བཀབ་བཞག་པ་ཡིན་པ་ཡིན་ན་ཨ་ནི་འདི་མི་འདི་འོག་ལ་འདི་ངའི་འབུ་དེ་ཚོ་གི་ཁ་ལག་ཡོང་གི་རེད་བ། ད་ང་རང་ཚོ་ག་བ་ག་ད་ཐུག་ཐུག་ཐུག་བྱས་བསྡད་པ་ཡིན་པ་ཡིན་ན་ལུས་ཀྱི་སྤྱོད་པ་དེ་ཉིད་ཏག་ཏག་མ་འགྲིག་པ་རེད། དེ་སོང་སོ་ཤིང་དག་ནི་མཆིལ་མ་དག །དོར་བ་ན་ནི་དགབ་པར་བྱ། ག་བ་ཤོར་ཡོད་པ་ཡིན་ན་ཡིན་ན་ཨ་ནི་ས་གིས་བཀབ་ཤོག་གསུངས་རེད་དེ། དགབ་པར་བྱ་ལ་བཀབ་པར་བྱ་གཅིག་པ་རེད། ས་གིས་ཕར་བཀབ་ཤོག་གསུངས་རེད། ཨ་ནི་ལྕེ་ལ་སོགས་པའང་ལོངས་སྤྱོད་པའི། ཨ་ནི་ཆུ་དང་ཐང་ལ་དོར་བ་མེད་གསུངས་རེད་རེད་བ། ལྕེ་ལ་སོགས་པ་ལོངས་སྤྱོད་པའི། ད་ང་ད་ལྕེ་གསུང་ཡས་དེ་གཅིན་པ་དང་། ལ་སོགས་པ་ལབ་ཡས་དེ་ཨ་ནི་ཆབ་ཆབ་ཆེན་ལབ་ཡོད་རེད་བ། སྐྱག་པ་ལབ་ཡོད་རེད། ད་གཅིན་པ་དང་སྐྱག་པ་དེ་ཚོ་ཕར་བཏང་པའི་ད་གསང་སྤྱོད་ལ་བེད་སྤྱོད་བཏང་པའི་སྐབས་ལ་ཨ་ནི་ཆུ་དང་ཆུ་དེ་འདྲས་ཅིག་ཡག་པོ་བླུག་དགོས་རེད་གསུངས་རེད། རེད་བ། ཆུ་དེ་ཚོ་ཡག་པོ་བླུག་གཙང་མ་བཟོས། རེད་བ། འདི་མ་བྱས་པ་ཡིན་ན་རྗེས་ལ་ཡོང་མཁན་དེ་ཚོ་ཡང་དེ་ནི་བཀའ་བཀྱོན་བཏང་གི་རེད་བ། སུ་ཡོང་ཡོང་ཕ་ནམ་དུ་ལབ་མཁན། ངོ་ཤེས་པ་ཡིན་ན་ད་ཁྱོད་ག་རེ་རེད་དཀོན་མཆོག་གསུམ་ལབ་སྲིད་པ་རེད། ཨ་ནི་ལབ་མ་ཐུབ་པ་ཡིན་ན་ཡང་ཨ་ནི་ཁ་བཏང་གི་རེད་བ། ཕ་དེ་ད་གི་མི་དེ་འགྲོ་ད་དེ་འདྲའི་ཚོར་པོ་བཞག་བཞག་ཟེར་འདི་འདྲ་ལབ་ཀྱི་རེད་བ་ད། ཨོ་དེ་ཕ་རོལ་པོ་ལ་གནོད་ཀྱི་ཡོད་རེད། ཨ་ནི་སེམས་ཅན་གྱི་དོན་བྱེད་པའི་སྐབས་ལ་སེམས་ཅན་ལ་གནོད་ཀྱི་འདུག་བ་གསུངས་རེད། ལྕེ་ལ་སོགས་པ་ལོངས་སྤྱོད་པའི། ཆུ་དང་ཐང་ལ་དོར་བ་མེད་གསུངས་རེད། ཨ་ནི། ལྕེ་ལ་སོགས་པ་ལོངས་སྤྱོད་པའི་གཅིག་བྱས། ཆུ་དང་ཐང་ལ་དོར་བ་མེད་གསུངས་ཡས་དེ། རེད་བ། ངས་དེ་སྤིན་རྒྱ་དེ་ག་དུས་ནས་བྱེད་ཀྱི་རེད་ག་དུས་ནས་ལབ་ཀྱི་ཡོད། ཁོ་ཕ་གི་གསང་སྤྱོད་ནང་ལ་གཟུགས་པོ་ག་ཚོད་གདོང་པ་འཁྲུ་བ་བྱས། ཆུ་མ་ང་འགྲོ་བའི་སྐབས་ལ་ཆུ་ཚང་མ་གཡོན་དེ་གཏོར་བཞག་ཡོད་རེད་ད། འདི་བྱས་ན་འགྲིག་གི་མ་རེད་གསུངས་རེད། ལྷག་པར་དུ་བུད་མེད་ཡིན་པ་ཡིན་ན་ནི་མས། རྐུབ་བཙུགས་ནས་མས་གཅིན་པ་བཏང་དགོས་རེད། ད་སྐྱག་པ་བཏང་ན་ནི་མས་རྐུབ་བཙུགས་ནས་འདི་འདི་སྒང་ལ་ཆུ་དེ་འདྲ་གཏོར་བཞག་པ་ཡིན་པ་ཡིན་ན་དེ་བས་ཀྱང་མ་འགྲིག་པ་རེད་བ་ད། ཨ་ནི་མི་ཕྱི་ལ་ཡོང་མཁན་དེ་ཚོ་ལག་པ་ལ་རྐང་པ་ཚང་མ་རློན་པ་ཆགས་བསྡད་པ་ཡིན་ན་ཡག་པོ་ཡོད་མ་རེད། འོ་འདིའི་ཆེད་དུ་གསུང་གི་འདུག་ཨ་དེ། ཆུ་དང་ཐང་ལ། གདོང་པ་འཁྲུ་བའི་ཆུ་དེ་ཚོ་ཐང་ལ་དོར་བ་མེད་ཟེར། གང་བྱུང་གང་བྱུང་མ་བྱུང་མ་གཏོར་བ་གསུངས་རེད། གཙང་མ་བྱས་ནས་ཉར་ཤོག་ཨ་གསུངས་རེད། སོ་སོའི་ཕར་འགྲོ་བའི་སྐབས་ལ་གཙང་ཐེར་ཡོད་པ་ཡིན་ན་སྐྱིད་པོ་འདུག་ཨ། ཁྲུས་ཁང་ནང་ལ་འགྲོ་བའི་སྐབས་ལ་གསང་སྤྱོད་ནང་ལ་འགྲོ་བའི་སྐབས་ལ་དེ་ནང་བཞིན་རྗེས་ལ་ཡོང་མཁན་མི་དེ་ལ་འདི་འདྲས་ཡོད་པ་ཡིན་ན་སྐྱིད་ཀྱི་རེད་བ། འདི་ང་ཚོ་ལུས་ཀྱི་སྤྱོད་པ་འདི་སྟོན་གྱི་འདུག་བ། འོ་དེ་རེད། ད་ཁ་ལག་ཟ་སྟངས་བཤད་ཀྱི་འདུག་བ། ཁ་གང་བ་དང་སྒྲ་བཅས་དང་། ཁ་གདངས་དག་ནི་བཟའ་མི་བྱ། རྐང་པ་བརྐྱང་སྟེ་མི་འདུག་ཅིང་། ལག་པ་མཉམ་པར་མི་མཉེ་བའོ་གསུང་གི་འདུག་བ། ཁ་གང་བ་དང་སྒྲ་བཅས་དང་། ཁ་ལག་ཟ་བའི་སྐབས་ལ་ཨ་ནི་ཁ་ནང་ལ་ཏག་ཏག་བླུགས་རེད་བ། འགྲམ་པ་གཡས་ལ་ཡོད་དུས་ཟ་མཁན་དེ་འདྲ་འདུག་བ། འདི་འདྲ་བྱས་ནས་མ་ཟ་ཨ་གསུངས་རེད། འདི་ཡོང་གི་འདུག་ཨ། ང་ཚོ་སྐབས་རེ་མ་རབས་བྱེད་པའི་སྐབས་ལ་རེད་བ། ཕ་ཡུལ་ཤ་བག་ལེབ་གསུམ་ཡོད་པ་ཡིན་པ་ཡིན་ན། རེད་བ། ང་སོ་སོས་གཉིས་ཟ་བ་བསམ། ཕ་རོལ་པོས་གཅིག་ཟ་ཚར་གཅིག་ཟ་ང་གཉིས་ཡ་ཁྱོད་མ་ཟ་ན་ངས་ཟ་བ་ཟེར་ནས་གཉིས་ཀ་ནང་ལ་ཟ་མཁན་དེ་འདྲ་འདུག་ཨ། འགྲམ་པ་གཉིས་ཀ་ལ་དེ་ནས་སྦོག་སྦོག་བྱས་ནས་ཟ་རྒྱུ་ཡོད་མ་རེད། སྤྱོད་ལམ་དང་མི་མཐུན་པ་རེད་གསུངས་རེད། ཁ་གང་བ་དང་། སྒྲ་བཅས་དག་ལ་ཡང་ཟ། གཉིས་ཀ་ནང་ལ་བླུགས་པའི་སྐབས་ལ་ག་ད་ང་ཚོ་ལྕེ་ལེ་གི་སྒྲ་གྲག་ཡ་ཡོད་མ་རེད། ཨ་ནི་མིད་རྒྱུ་བཏང་ཚར་བའི་རྗེས་ལ། བྱེད་ཀྱི་འདུག་བ། འོ་འདི་འདྲའི་སྒྲ་བཏོན་ཡོད་མ་རེད་གསུངས་རེད། ལྕེ་ལེ་གི་སྒྲ། ང་ཚོ་ག་རེ། འདི་བྱེད་ཀྱི་འདུག་བ། འོ་འདི་འདྲའི་བྱས་ན་འགྲིག་གི་མ་རེད་གསུངས་རེད། སངས་རྒྱས་ཀྱི་ཁྲིམས་རེད་ད། ཁ་གང་བ་དང་། བད་ཁ་ཏག་ཏག་ལོ་འགྲམ་པ་གཡོན་གཡས་ལ་བལྟས་ན་ཡང་འགྲིག་གི་མ་རེད། ཨ་ནི་ཟ་ཚར་བའི་རྗེས་ལ་ཞིམ་པོ་ཞེ་པོ་ཡོད་འདུག་ན། བྱེད་ཀྱི་ཡོད་མ་རེད། སྒྲ་བཅས་དང་ལྕེ་ལེ་གི་སྒྲ་བཏོན་ཡོད་མ་རེད་གསུངས་རེད། ཁ་དང་སྣ་ནི་བཟའ་མི་བྱ། ཟ་བའི་སྐབས་ལ་ཨ་ང་ཨ་ང་ཨ་ང་འདི་ནས་མ་ག་བ་ག་ས་ནས་ཐོན་བསྡད་པ་བཟོ་འདྲ་བྱེད་ཀྱི་ཡོད་མ་རེད་གསུངས་རེད་དེ། རེད་བ། མ་ཐུར་མ་བླུགས་པའི་སྐབས་ལ་དཔེ་སྙིང་རྗེ་པོ། ད་ལྟ་ཐུར་མ་ལེན་སྟངས་གསུངས་ཡོད་རེད། དཔེར་ན་དེ་བྱས་ནས་ལེན། ཐུར་མ་ཁ་ལག་སླེབས་ཡོད་མ་རེད། ཨ་ནི་མ་བྱེད་ལབ་རེད་དེ། ཁ་གང་བ་དང་འདྲ་བྱེད་དེ། རེད་བ། ཁ་དང་ལ་ཁ་ལག་སླེབས་ཡོད་རེད། དེ་བས་ན་ཁོང་ཚོ་ག་བ་ཡོང་གི་རེད་ད། ཐུར་མ་གིས་ལེན་ག་ལེ་ག་ལེ་མི། ལེན་སྟངས་དེ་ག་ལེ་ག་ལེ་དེ་ནི་མ། ཨ་ནི་ཁ་ཁྲིད་དེ་ལེན་ཟེར་ཁ་གདངས་བྱས། ཨ་ནི་དེ་མཆུ་ཏོ་གཉིས་ཀ་སྦྱར་ནས། ངས་མགྱོགས་པོ་ཞེ་པོ་སོ་རྒྱག་ཡོད་ས་མ་རེད། འཇམ་པོ་རིང་པོ་བྱས་ནས། རེད་བ། ཨོ་དེ་ཁ་ལག་ཟ་སྟངས་བསླབ་དགོས་འདུག་བ་དེ། ཁ་དང་ད་ནི་ཟ་མི་བྱ། ཁ་དང་དེ་ནས་མར་ཐོན། དེ་ནས་མར་ཐོན། ཨ་ནི་སུབ་ཏོ་ཚོ་མར་ཐོན། ད་ཁྱོད་དཀོན་མཆོག་གསུམ་ཁ་ལག་ཁྱད་མཚར་ཞེ་པོ་ཨ་ནི་བཀའ་བཀྱོན་བཏང་གི་རེད་མི། རེད་བ། ཨ་ནི་པར་རྒྱག་ནི་ད་ནི་པར་རྒྱག་ག་བྱས་ན་ད་དེ་ནས་ཁྱད་མཚར་ཞེ་པོ་ཡོད་རེད། དེ་ནས་སྤུ་གུ་ཆུང་ཆུང་གི་ཁ་ལག་ག་བ་ག་ས་མར་གཏོར་ནི་རེད་བ། ཨོ་དེ་འདྲ་བྱས་ནས་མ་ཟ་གསུང་གི་འདུག་བ། དེ་དཔེ་ཡག་པོ་འདུག་བ། དེ་ཁ་དང་ད་ནི་ཨ་ནི་ཟ་མི་བྱ། རྐང་པ་བརྐྱང་སྟེ་མི་འདུག་ཅིང་། རེད་བ། ད་མི་ནད་པ་ཡིན་ན་གནས་ཚུལ་ཁག་ཁག་རེད། རྐང་པ་ནད་པ་ཡིན་ན་གནས་ཚུལ་ཁག་ཁག་རེད། ལོ་རྒན་གོག་ཡིན་ན་དམིགས་བསལ་རེད་ད། སྤྱི་ཡོངས་ཀྱི་དེ་འདྲས་མེད་པ་ཡིན་ན། རྐང་པ་བརྐྱངས་ཏེ་མི་འདུག་ཅིང་། མི་གཡས་གཡོན་འདི་ལ་རྐང་པ་བརྐྱངས་ནས་བསྡད། གཞན་དག་བསྡད་ས་ཡོད་མ་རེད། ཁོ་ཨ་ནི་ག་རེ་རེད། ཁྱེད་རང་བདེ་པོ་ཡིན་པས་ཟེར་ནས་རྐང་པ་ར་བརྐྱངས། གཡས་གཡོན་འདི་མི་དེ་བླངས་བཞག་པ་ཡིན་ན་དཔེ་སྤྱོད་པ་སྡུག་ཅག་རེད་བ་ད་འདི། རེད་བ། ཕ་རོལ་པོ་ལ་ག་ལ་ཐུབ་ཚོད་བཟོ་རུ་བཏང་བ་རེད་བ་ད། འོ་དེ་འདྲས་རྐང་པ་བརྐྱངས་ཏེ་མི་འདུག་ཅིང་གསུངས་རེད། རེད་བ། རྐང་པ་བརྐྱངས་ནས་མ་བསྡད་ཨ་གསུངས་རེད། ལག་པ་མཉམ་པར་མི་མཉེའོ། ལག་པ་མཉམ་པར་གསུང་ཡས་དེ་ད་ལྟ་དེ་ནང་ལ་འདི་གསུང་གི་ཡོད་ས་རེད། ང་རང་ཚོ་སྐབས་རེ། རེད་ཅེས་འདི་གི་ཡོད་པ། རེད་ཅེས་འདི་ཧ། ཨེ་འདྲས་བྱས་ནས་འདི་གི་འདུག་ཨ། འོ་དེ་འདྲས་ཡང་མི་བྱེད་གསུང་གི་ཡོད་ས་རེད། མཉམ་པར་གསུང་ཡས་དེ། ཨ་ལས། ལག་པ་མཉམ་པར་མི་མཉེའོ་གསུང་ཡས་དེ། ང་ཚོ་འདི་ལག་པ་ཞིག་འདུག་བ། མར་མཉེས་ནས་ཨེ་འདྲས་བྱས་ནས་མ་བསྡད་དེ། ཨེ་འདྲས། ལག་པ་མཉམ་པར་ཁ་གཉིས་གསུང་གི་འདུག་འདི་ནང་ལ་དཔེར་ན། ཤུགས་ཨ་ལས་ལག་པ་མཉམ་པར་ལ་ཨེ་འདྲས་བྱས་ནས་པས། ཤུགས་ཚད་ངེས་སོ་རེ་མ་བསྡད་ཨ་གསུང་རེད། རེད་བ། ང་ཚོ་གང་ཡིན་ཟེར་ན་ལག་པ་མཉམ་བཞག་ཨ་ནི་དཔུང་པ་གཉིས་པོ་དེ་རྒོད་གཤོག་པ་ལྟར་བརྐྱངས་ཨེ་འདྲས་བྱས་ནས་བསྡད་པ་ཡིན་ན་རླུང་འཛུལ་ཡས་ལ་ཁྱད་པར་ཡོང་གི་རེད་བ། དེ་འདྲས་མིན་པ་བྱས་ཤུགས་སྒོམ་ཉོ་དུ་བསྡད་པ་ཡིན་པ་ཡིན་ན། ཨ་ནི་ཤུགས་ཚད་ངེས་སོ་རུ་ང་རྒྱལ་སྐྱེ་ཡས་ལ་ཉེན་ཁ་ཡོང་གི་རེད། སོ་སོའི་འཁྲིས་དེ་ལ་ལོ་རྒན་གོག་ཅིག་འདི་དཔུང་པ་དེ་ཚོའི་ཤ་ག་རེ་པགས་པ་དེ་ཚོའི་མར་ཟ་བསྡད་མཁན་དེ་ཚོ་ཐོན་ན་ཨ་ཙི་རྒན་གོག་ཁོ་ལ་དེ་གལ་མི་འདུག་ང་ནི་འདི་འདྲའི་ཤུགས་ཆེན་པོ་འདུག་ཟེར་ནས་ང་རྒྱལ་སྐྱེ་ཡས་ཉེན་ཁ་ཡོང་གི་ཡོད་པ་ཡིན་ཙང་། ཁེངས་དྲེགས་སླེབས་ཀྱི་ཡོད་པ་ཡིན་ཙང་། འོ་དེ་སྤྱོད་པ་དེ་དོར་ཤོག་གསུངས་རེད། འགྲིག་སོང་ཡ་རྣམ་པ་ཚོ། ཁ་གང་བ་དང་སྒྲ་བཅས་དང་། ཁ་དང་ད་ནི་བཟའ་མི་བྱ། རྐང་པ་བརྐྱངས་ཏེ་མི་འདུག་ཅིང་། ལག་པ་མཉམ་པར་མི་མཉེའོ་གསུངས་རེད། རྒྱུ་མཚན་ག་རེ་ཟེར་ན། ད་བ་དེ་ལ་སླེབས་ཀྱི་རེད། ད་འདི་བ་དེ་ལ་ད་80་ག་རེ་ཟེར་93་མ་རེད་པས། 93་དེ་ལ་དེ། བཞོན་པ་མལ་སྟན་གནས་དག་ཏུ་གསུངས་རེད། བཞོན་པ། བཞོན་པ་ལབ་མཁན་དེ་གཅིག་བྱས། བཞོན་པ་ལབ་མཁན་དེ་གནའ་སྔ་མ་ཡིན་པ་ཡིན་ན་རྟ་ལ་བཞོན་པའི་སྐབས་ལ་གསུང་གི་ཡོད་རེད་བ། ད་ད་ལྟ་དེ་ཡིན་པ་ཡིན་ན་ང་ཚོ་མོ་ཊ་བཞོན་པའི་སྐབས་ལ། མོ་ཊ་བཞོན་པའི་སྐབས་ལ་སོ་སོ་གི་གཡས་གཡོན་དེ་ལ་ད་ཅིག་ག་རེ་ཞུ་དགོས་རེད་ད། ཨ་ནེ་ཡིན་པ་ཡིན་ན་ཨ་ནེ་ཡོད་པ་ཡིན་ན་འདི་གཡས་གཡོན་དེ་ལ་བུ་སྙིང་རྗེ་པོ་མཉམ་དུ་མོ་ཊ་གཅིག་ལ་བཞོན། ང་ཚོ་སྦག་སྦག་བཞོན་གྱི་འདུག་བ། སྦག་སྦག་འདི་འདྲའི་བཞོན་དུས་མདུན་ལ་བུ་མོ་ཡོད་པ་བྱས། རྒྱབ་ལ་ཏོག་ཙམ་སྤུན་ཀྱག་ཡོད་ན་གནས་ཚུལ་ཁག་ཁག་རེད་བ། ད་འདི་མེད་པ་ཡིན་ན་རྒྱབ་ལ་གྲྭ་པ་འདི་འདྲའི་བཞོན་པ་ཡིན་ན་འདི་ཁྲིམས་དང་འགལ་གྱི་རེད། ཁྲིམས་དང་འགལ་ཟེར་ན་ད་ཆགས་པ་སྐྱེ་ཡའི་ཉེན་ཁ་ཡོད་རེད་བ་གསུངས་རེད། བཞོན་པ། ད་ཨ་ནེ་ཡིན་པ་ཡིན་ན་ཨ་ནེ་མདུན་ལ་དེ་རྒྱབ་ལ་བུ་བཞོན་བཞག་པ་ཡིན་ན་འདི་འགྲིག་གི་ཡོད་མ་རེད་བ། ད་བཞོན་པ་གཅིག་ལ་མི་གཉིས་འཚང་ཁ་བརྒྱབ་ནས་གཅིག་རང་གཅིག་ལ་མ་བསྡད་ཨ་གསུངས་རེད། དཔེར་ན་རི་ལི་ནང་ལ་ཡིན་པ་ཡིན་ན། གྲྭ་པ་གཅིག་ལ་རྐུབ་བཀྱག་ཅིག་ཡོད་པ་བྱས། འདི་སྒང་ལ་སོ་སོའི་སྤུན་ཀྱག་ཡིན་སུ་གཅིག་ཧ་གོ་མ་རེད། སོ་སོའི་སྤུན་ཀྱག་བུ་མོ་དེ་འདི་སྒང་ལ་བཞག་བཞག་པ་ཡིན་པ་ཡིན་ན་མི་མ་མཛེས་པ་ཞེ་པོ་མཐོང་གི་ཡོད་རེད་བ། འོ་དེ་འདྲས་ཡང་མ་བྱེད་ཨ་གསུང་གི་ཡོད་ས་རེད། བཞོན་པ། མལ་སྟན་གནས་དག་ཏུ་གསུངས་རེད། མལ་སྟན་ལབ་མཁན་དེ་ཡང་ཉལ་ཁྲི་གཅིག་ལ། ཉལ་ཁྲི་གཅིག་ལ་ཡང་འདི་འདྲས་ཡང་མ་བསྡད་ཨ་གསུང་གི་འདུག་བ། བཞོན་པ་མལ་སྟན་གནས་དག་ཏུ། བུད་མེད་གཞན་དང་གཅིག་མི་བྱ་གསུངས་རེད། ད་བུད་མེད། ད་བཞོན་པ་གཅིག་ལ་བུད་མེད་མཉམ་དུ་ཡང་མ་བསྡད། ཨ་ནི་ཉལ་ཁྲི་གཅིག་ནང་ལ་བུད་མེད་དེ་འདྲའི་གཅིག་པུ་ཡོད་ས་ལ་ཡང་མ་བསྡད་ཨ་གསུངས་རེད། འདི་དགག་བྱ་ཡོད་ཙང་འདི་གསུང་གི་འདུག་ད་འདི་ཡིས་ག་རེ་བསྟན་གྱི་ཡོད་རེད་ཞུས་པ་ཡིན་པ་ཡིན་ན། རེད་བ། སྤྱོད་འཇུག་དེ་ཉིད་གསུང་ས་འདི་གི་རྒྱུ་དྲུག་གཙོ་བོ་དེ་ལ་གྲྭ་པ་རྐྱང་རྐྱང་ཡིན་པ་དེ་དེ་ལ་བརྟེན་ནས་སྟོན་དགོས་འདུག་བ། རྣམ་པ་ཚོ་མཁྱེན་གྱི་འདུག་ཡ་དེ། བཞོན་པ་མལ་སྟན་གནས་དག་ཏུ་གསུང་ཡ་དེ། གྲྭ་པ་ཁྱིམ་ནས་ཁྱིམ་ནས་རབ་ཏུ་བྱུང་བ་དང་ཨ་ནེ་ཁྱིམ་ནས་ཁྱིམ་རབ་ཏུ་བྱུང་བ་དེ་ཚོ་ལ་ཨ་ནི་མི་སྐྱ་གྲྭ་པ་དང་མི་སྐྱ་བུད་མེད་དེ་ཚོ་མཉམ་དུ་སྦག་པ་གཅིག་ལ་མ་ཞོན་ཨ་ལོ། རྟ་གཅིག་ལ་མ་ཞོན་ཨ་གསུང་གི་འདུག་ཨ། ཨ་ནི་བུད་མེད་སོ་སོ་གི་ཉལ་ཁྲི་གཅིག་ནང་ལ་བུད་མེད་ཁྱིམ་པ་བུད་མེད་དང་ཨ་ནེ་ཡིན་པ་ཡིན་ན་ཁྱིམ་པ་བུ་མཉམ་དུ་མ་བཞག་ཨ་གསུང་གི་འདུག་ཨ། དེ་ལབ་དུས་སྤྱོད་འཇུག་གསུང་ས་གི་གསུངས་པའི་སྐབས་ལ་གྲྭ་པ་དང་ཨ་ནེ་རྐྱང་རྐྱང་ལ་གསུངས་པ་དེ་གྲྭ་པ་རྐྱང་རྐྱང་ལ་གསུངས་པ་དེ་དེ་ལ་བརྟེན་ནས་ཧ་གོ་འགྲོ་གི་རེད་ད། འོ་དེ་རེད། བཞོན་པ་མལ་སྟན་གནས་དག་ཏུ། བུད་མེད་གཞན་དང་གཅིག་མི་བྱ་གསུང་གི་འདུག་བ། འོ་དེ་རེད། ད་ག་རེ་བྱས་ནས་རེད་ཟེར་ལབ་པ་ཡིན་པ་ཡིན་ན། འཇིག་རྟེན་མ་དད་གྱུར་པ་ཀུན། ཨ་ནི་འཇིག་རྟེན་པ་དེ་ཚོ་མ་དད་པ་སྐྱེ་གི་རེད་གསུངས་རེད། དད་པ་མེད་པ་ཆགས་ཀྱི་རེད། ང་ཚོ་ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ་རེད་བ། ཨ་ནི་དཀོན་མཆོག་ལ་མཆོད་པ་ཕུལ་བ་བསྙེན་བཀུར་ཞུ་ས་གི་ཨ་ནི་དད་པ་བྱེད་ས་གི་ཡུལ་དེ་ལ་མ་དད་པ་སྐྱེ་ཡོང་གི་རེད། མཐོང་ཡོང་དུས་མཐོང་དང་འདྲིས་ཏེ་སྤང་བར་བྱ། དེ་འདྲའི་ཅིག་གི་ད། ཅིག་དད་པ་བྱེད་ས་གི་ཡུལ་དེ་ལ་མཐོང་སྟེ་འདྲིས་ཏེ་སྤོང་བར་དེ་འདྲའི་ཅིག་མཐོང་བ་དང་དེ་འདྲའི་ཅིག་སེམས་འདྲིས་པར་བྱ་བ་དེ་ཉིད་ང་རང་ཚོ་སྤང་དགོས་རེད་གསུང་གི་འདུག་བ། རྣམ་པ་ཚོ་མཁྱེན་སོང་། འོ་དེ་འདྲའི་འཇིག་རྟེན་མ་དད་གྱུར་པ་ཀུན། མཐོང་དང་འདྲིས་ཏེ་སྤོང་བར་བྱ། ད་དེ་བ་དེ་ལ་94་ཀློག་བཞག་ན་འགྲིག་གི་རེད། ད་ནམ་རྒྱུན་ང་ཚོ་ཡོངས་གྲགས་སོར་རེད་དེ། སོར་མོས་བརྡ་ནི་མི་བྱ་སྟེ། གུས་དང་བཅས་པས་གཡས་པ་ཡི། ལག་པ་དག་ནི་ཀུན་ཀྱང་རུང་། ལམ་ཡང་དེ་ལྟར་བསྟན་པར་བྱ། ད། ང་ཚོ་ཕ་རོལ་པོ་ལ་ཅིག་ཞེ་འདོད་བྱེད་སྟངས་དེ་ལ་མི་གཅིག་གིས་ལམ་ཁ་མ་ཤེས་མཁན་མི་གཅིག་གིས་སྐད་ཆ་བཤད་ནས་འདི་ལམ་ཁ་འདི་ག་བ་རེད་ཟེར་ནས་སྐད་ཆ་དྲིས། སོ་སོས་ཤེས་ཀྱི་ཡོད་པ་ཡིན་ན་ཕ་གི་རྒྱུགས་ཕ་གི་ཟེར་ནས་མཛུབ་གུ་བཅུག་བཅུག་ནས་རྒྱུགས་ཕ་རྒྱུགས་ཨེ་འདྲས་བྱས་ནས་མ་བྱེད་ཨ་གསུངས་རེད། རེད་བ། མཛུབ་གུ་རྐང་རང་སོར་མོས་ཨ་ལེ་ཨ་ལེ་འདི་ནས་མ་རེད། དང་པོ་འདི་སོར་མོས་བརྡ་ནི་མི་བྱ་སྟེ། དཔེར་ན་མི་གཅིག་སྐད་བཏང་དགོས་ཀྱི་ཡོད་པ་ཡིན་ན། ཨེ་འདྲས་ཨེ་འདྲས་མ་བྱེད་ཨ་གསུངས་རེད། རེད་བ། དེ་འདྲས་བྱེད་དགོས་རེད། ཨེ་འདྲས་ཨེ་འདྲས་ཟེར་ཨེ་འདྲས་བྱས་པ་ཡིན་པ་ཡིན་ན་གུས་ཞབས་མེད་པའི་བཟོ་རེད། ད་ག་འདྲས་བྱེད་དགོས་རེད་ཟེར་ན། གུས་པ་དང་བཅས་ཏེ་ཨེ་འདྲས་བྱས་ནས་ཨེ་འདྲས་ཨེ་འདྲས་ཨེ་འདྲས་བྱས་ད་ངས་ཁ་ཤས་ཁ་ཤས་བྱེད་དགོས་རེད་གས། འོ་འདི་ནས་ཤེས་འདྲས་སྐད་བཏང་པ་ཡིན་ན་ཨེ་འདྲས་ཕེབས་ད་ཟེར་ནས། ཨེ་འདྲས་བྱས་ནས་མ་བྱེད་ཨ་གསུངས་རེད། ད་གུས་ཞབས་དང་བཅས་པ་འདི་ང་ཚོ་ཤེས་དགོས་ཀྱི་འདུག་མེད་ན་ང་ཚོ་སྐབས་རེ་བྲེལ་བ་ཆེན་པོའི་སྒང་ལ་ཆིས། ཨེ་འདྲས་བྱེད་དགོས་རེད་བ། ཕ་རོལ་པོའི་རླུང་ལངས་བསྡད་པ་ཡིན་ན་ད། ཕ་ཡིན་ན་དང་པོ་རླུང་ལངས་ཨེ་འདྲས་བྱེད་ཀྱི་རེད། རེད་བ། ཕ་རོལ་པོའི་རླུང་ལངས་བསྡད་པ་ཡིན་ན་ང་རང་ཚོའི་ངོས་ནས། ཨེ་འདྲས་བྱས་པ་ཡིན་པ་ཡིན་ན་ཁོ་རླུང་འདི་ཆུང་རུ་འགྲོ་གི་རེད། གང་ཡིན་ཟེར་ན་གུས་ཞབས་བྱེད་དགོས་རེད་དེ། ཨེ་འདྲས། ཁྱེད་རང་ལ་ཕ་གིར་སྐད་བཏང་གི་འདུག་ལབ་པ་ཡིན་ན། ཝེ། ངས་ད་ལྟ་སྤྱི་ཁང་ནང་ལ་མང་པོ་མཇལ་ཚར་རེད། གཞུང་ཞབས་ཟུར་པ་དེ་ཚོ་འདི་འདྲས་ཡར་མར་ཅིག་སྐབས་རེ་འདི་གནང་གི་འདུག་རེད་བ། འདི་འདྲས་ཅིག་ཆི་ཤོག་ཕར་ཕྱིན་ཕ་གི་རེད་ཟེར་ནས་སྐད་ཆེན་པོ་རྒྱག་མཁན་འདི་འདྲས་ངས་མང་པོ་མཇལ་ཚར་རེད། ཨ་ཁ་དྲན་གྱི་ཡོད་བ། ད་འདི་གི་དོན་དག་ཁྱོན་ནས་མ་ཤེས་པའི་རྟགས་རེད་དོ། ཨ་ནི་སྐད་ཆེན་པོ་རྒྱབ། ངའི་རོགས་པ་བྱེད་ཀྱི་ཡོད་དོན་དུ་བྱེད་མཁན་དེ་འདྲ་ཡོང་གི་འདུག་ད་འདི་ནི་ང་ཚོ་ནོར་བ་རེད། ད་བྱེད་མཁན་བྱེད་པ་ཡིན་ན་ང་རང་ཚོ་ངོས་ནས་འདི་སྤང་དགོས་རེད། མཁྱེན་སོང་ངས། རེད་བ། སོར་མོས་བརྡ་ནི་ཨེ་འདྲས་ཨེ་འདྲས་ཚུར་ཤོག་ལ་ཡོད། ཨ་ནི་ག་བ་རེད་ཟེར་ན་ཕར་རྒྱུག་དང་ཨེ་མིག་དེ་ཁྱད་མཚར་ཤོག་འདུག་ཕར་རྒྱུག་ཆི་ཤོག་ཆོས་ཤོག་ལ། འོ་འདི་འདྲས་ཞིག་གི་བཀོད་པ་ཤེས་མཁན་མང་པོ་ཞིག་འདུག་ཕ་གི་སྐབས་རེ། རེད་བ། ཨ་ནི་བསམ་བློ་བཏང་གི་ཡོད། ཨ་ཁ་དྲན་གྱི་ཡོད་ང་ནི། ང་རང་ཚོ་ནི་འདི་འདྲའི་བྱེད་དགོས་བསམ་ནས་ཞེ་པོ་འཚེར་གྱི་འདུག་ད་དགོན་པ་ལ་བསྡད་པའི་བཀའ་དྲིན་འདི་རེད་འདུག་བ། ད་ཨ་ནི་བསམ་བློ་བཏང་གི་ཡོད། ཨ་ཙི་དགོན་པ་ལ་བསྡད་པའི་བཀའ་དྲིན། དགེ་རྒན་གྱིས་ང་རང་ཚོ་ལ་རྒྱགས་པ་ཤར་རྒྱུ་ཡི་བཀའ་དྲིན་འདི་དང་འབྲས་བུ་འདི་དང་རྒྱགས་པ་མ་ཤར་རྒྱུའི་འབྲས་བུ་འདི་ལ་ཁྱད་པར་ཏིག་འདུག་བ་དྲན་གྱི་འདུག་ངས་ནི་དངོས་གནས་རེད་བ། གུས་ཞབས་བྱེད་སྟངས་ཞེ་པོ་ཡོད་རེད་ད། གདན་ས་ཡི་ཁོ། རེད་བ། དེ་ཡི་དུས་སོར་མོས་བརྡ་ནི་མི་བྱ་སྟེ་གཅིག་བྱས། གུས་དང་བཅས་པས་གཡས་པ་ཡི་དེ་ཡང་། རེད་བ། སོར་མོས་བརྡ་ནི་མི་བྱ། ཨེ་འདྲས་ཨེ་འདྲས་བྱས་ནས་སྐད་མ་བཏང་ཨ་ཟེར་ནས་གུས་པ་དང་བཅས་པས་དེ་ཡང་ལག་པ་གཡས་པ་གི་རེད་འདུག་བ་དེ། ལག་པ་གཡོན་མ་ཨེ་འདྲས་བྱས་པ་ཡིན་པ་ད་སྤྱོད་པ་ཉན་འདུག་གོ་ལག་པ་གཡོན་མ་གཡོན་ནས་ང་ལ་སྐད་བཏང་སོང་ལབ་གི་འདུག་བ། རེད་བ། ལག་པ་གཡས་པ་ཡིས་ཨེ་འདྲས་བྱེད། ནི་ཁྱེད་རང་འདིར་སྐད་བཏང་དགོས་ལ། ཁྱེད་རང་འདི་ནས་ཕར་ཕེབས་དང་ལབ་ཡ་ཟེར། དེ་འདྲས་བྱས་པ་ཡིན་ན་ཕ་རོལ་པོ་ང་རང་ཚོ་ཨེ་འདྲས་བྱས་པའི་སྐབས་ལ་རང་བཞིན་གྱིས་ང་ཚོ་མཇིང་པ་དེ་གུག་འགྲོ་གི་འདུག་མི་འདུག་འདི་རང་བཞིན་གྱིས་འགྲོ་གི་འདུག་ཁོ་གོམས་འདྲིས་རེད་འདུག་བ། ལབ་པ་ཡིན་པ་ན་དེ་མཛུབ་གུ་གཅིག་གཡུག་དེ་མཇིང་པ་ཡ་སྦོམ་འགྲོ་གི་འདུག་བ། རྣམ་པ་ཚོ་བརྟག་དཔྱད་གནང་ན་ང་འདི་སླེབས་ཀྱི་འདུག་མི་གཅིག་ལབ་པ་ཡིན་པ་ཡིན་ན། ཕར་རྒྱུག་ལབ་པ་ཡིན་ན་ཏང་དུ་མཇིང་པ་ཡ་ཕར་གཡུག་ཚུར་གཡུག་ཞེ་པོ་བྱེད་ཀྱི་འདུག་ཨ་ནི་ལག་པ་འདི་གཡུག་པ་ཡིན་པ་ཡིན་ན་དེ་ལྟ་ད། མཇིང་པ་ཡ་མར་གུག་འགྲོ་གི་འདུག་དེ་འདྲའི་ཅིག་ཁྱད་པར་འདུག་ང་ཚོ་ལ། ད་འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ས་བོན་སོན་ཡོད་པ་འདི་ང་རང་ཚོ་ལ་ཡོད་རེད་ད། སོན་ཡོད་རེད་དེ། སོན་དེ་ལ་ཆུ་དང་ལུད་བླུག་དགོས་པ་མ་རེད་ད། འདི་ཡོད་དེ་ད་ཡིན་ངས་ཞུས་པ་ནང་བཞིན། ཆོས་སྦྱང་དགོས་མ་རེད། སེམས་པ་བཟང་པོ་བྱེད་དགོས་རེད་ལབ་དེ་ཆོས་སྐྱོན་ནས། སོན་འདི་ད་ག་ཟེ་རུལ་བཅུག་དགོས་རེད་བ་ད། ད་སེམས་པ་བཟང་པོ་ཡོད་མེད་ད། ད་གཞི་ནས་བལྟ་རྒྱུ་རེད་དེ། ཨ་ནི་ཁ་ནང་ནས་ང་ཚོ་ངོ་ཤེས་པ་ཆོས་གྲོགས་ཁ་ཤས་ལ་ཡ་ལ་བཞག་ཀ་ཁ་སྦྱང་དགོས་མ་རེད། སེམས་པ་བཟང་པོ་བྱེད་ད་ག་རེད་ཟེར་ནས་ང་ཚོ་འདི་འདྲ་འདྲ་མི་འདྲ་སྦྱང་གི་མ་རེད་ཟེར་ནས་ལབ་བཞག་ཨ་ལས་ལབ་དགོས་རེད་བ་ལ་ཡིན། ང་ད་སེམས་པ་བཟང་པོ་མེད་ནས་དཔེ་དཀའ་ལས་འདུག་ཟེར་ནས་ལབ་དགོས་རེད་ལ་ཡིན། རེད་བ། ང་ཚོ་སྤྱི་ཚོགས་ནང་ལ་འགྲོ་གི་མ་རེད། སྡོམ་པ་འདྲ་མི་འདྲ་འདོན་གི་མ་རེད། སེམས་པ་བཟང་པོ་གཙོ་བོ་འདི་རེད་ལབ་དགོས་ས་དཔེ་ཡག་པོ་རེད་ལབ་དགོས་རེད། ལ་ཡིན་པ་ཡིན། དེ་སོ་རོ་ང་ཚོ་སེམས་པ་བཟང་པོ་བྱས་ན་འགྲིག་གི་རེད་ལབ་མཁན་ཁ་ཤས་ཁ་ཤས་ཡོད་རེད་ད། འོ་འདི་ནོར་བ་རེད་ད། རེད་བ། འདི་འདྲའི་ཡི་ཐོག་ནས་སོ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 ་མགོ་སྐོར་བཏང་བསྡད་པ་ཡིན་ན་ད་འགྲིག་གི་ཡོད་མ་རེད། འོ་འདི་རེད། དེ་གུས་པ་གུས་དང་བཅས་པའི་ལག་པ་གཡས་པ་ཡིས། ཨ་ནི་ལག་པ་དག་ནི་ཀུན་གྱིས་ཀྱང་གསུངས་རེད་བ། ལག་པ་གཡས་པ་གི་ལག་པ། རེད་བ། ཨ་ནི་གུས་པ་དང་བཅས་ཏེ་ཨ་ནི་སྐད་བཏང་དགོས་རེད། ཨ་ནི་ལག་པ་དག་ནི་ཀུན་གྱིས་ཀྱང་ལམ་ཡང་དེ་ལྟར་བསྟན་པར་བྱ། གལ་སྲིད་ལམ་ཁ་མ་ཤེས་མཁན་མི་དེ་འདྲ་ཐུག་པ་ཡིན་པ་ཡིན་ན་ལག་པ་གཡས་པ་ཡིས་ག་ལེ་ལ་ཡིན་ནི་ཕར་ཕེབས་ཨ། འདི་ནི་ཕར་གཡས་པ་ལེན། དེ་ནི་གཡོན་ཕྱོགས་ལ་ཡོད་རེད། ཁང་པ་འདི་ཡོད་རེད་ཟེར་ནས་ག་ལེ་ལབ་པ་ཡིན་པ་ཡིན་ན་ཕར་རྒྱུག་ཨ་ནི་ལག་པ་གཡས་ཕྱོགས་ལ་ཤོག་འདི་སྒང་ལ་གཅིག་ཡོད་རེད། ཡག་པོ་ལྟ་དང་མཐོང་གི་རེད་ལབ་པ་ཡིན་པ་ཡིན་ན། ད་ཕ་རེ་དང་པོ་འདི་ལ་ལམ་ཁ་མ་རག་པ་ཁང་པ་མ་རག་པའི་དཀའ་ངལ་སྒང་ལ་འདི་སྒང་ལ་བཀའ་བཀྱོན་བཏང་པའི་བཟོ་འདྲ་བྱས་བཞག་པ་རེད་པ་ད། འོ་ངས་སྤྱི་ཁང་ནང་ལ་ཁ་ཤས་ཀ་འདི་འདྲ་མཐོང་ཡོད་རེད། ཁྱེད་ཚ་ཤོག་ཕ་ཡི་ལྟ་ད་འདི་སྔོ། མིག་འདི་འདྲ་ཆེན་པོ་ཡོད་དང་ཐུག་མི་འདུག་ག་རེ་ཟེར་ལབ་མཁན་འདི་འདྲ་ཡོད་རེད། སྤྱི་ཁང་ནང་ལ་ངས་མཐོང་ཡོད་རེད། ང་རང་རང་དངོས་སུ་གོ་མྱོང་བ་རེད། ད་འདི་འགྲིག་གི་མི་འདུག་ང་ཚོ་འདི་ནང་ལ། རེད་བ། འོ་འདི་འདྲ་ཡིན་རེད་ཤག་ལག་པ་དག་ནི་ཀུན་གྱིས་ལམ་ཡང་དེ་ལྟར་བསྟན་པར་བྱ། ལམ་ཁ་མ་ཤེས་ཡོང་དུས་ཚོད་ལ་ལག་པ་གཡས་པ་གུས་པ་དང་བཅས་པའི་སྒོ་ནས་ཁྱེད་རང་ཕར་ཕེབས་གནང་འདི་འདྲས་བྱས་ན་འདི་ཡོང་གི་རེད་ཟེར་ལབ་པ་ཡིན་པ་ཡིན་ན་ལམ་ཁ་མ་རག་མཁན་ཡོད་པ་ཡིན་ན་ཡང་ཨ་ནི་སེམས་ནང་ལ་ཨ་ལས་འདི་རེད་འདུག་བ་ཐུགས་རྗེ་གནང་ལབ་ཀྱི་རེད། འདི་མེད་པ་ན་ཕར་རྒྱུག་ད་ལ་ཡ་ཡ་ལོས་ལོས་ཟེར་ནི་ཕར་ལོག་འགྲོ་གི་རེད། དེ་ལོས་ལོས་ལབ་ཀྱི་རེད། ལོས་ལོས་ལབ་དུས་འདི་དེ་མ་འགྲིག་པའི་རྣམ་འགྱུར་སྟོན་པ་རེད་ད། ལོ་ལོ་ལབ་པ་དང་ལོས་ལོས་ལབ་མཁན་གཉིས་ལ་ཁྱད་པར་ཡོད་རེད་ད་ཡང་། ལོ་ལོས་ལབ་པ་ཡིན་ན་སེམས་ནང་ལ་འདོད་པ་ཚིམ་པ་རེད་ད། གུས་ཞབས་བྱས་པ་རེད། ལོས་ལོས་ལབ་བསྡད་པ་ཡིན་ན་འདོད་པ་ཚིམ་མེད་པར་སྣང་བ་མ་གྲུབ་པའི་རྟགས་སྟོན་གྱི་ཡོད་རེད་ད་འདི། འོ་འདི་ཚོ་ང་རང་ཚོ་གི་སྤྱོད་པ་འདི་ལ་ཡོད་པ་རེད། འོ་འདི་ང་རང་ཚོ་དགོངས་པ་ཅིག་བཞེས་ན། འོ་ཡ་ད་དེ་རིང་ད་ག་བཞག་སྐར་མ་5་རྗེས་ལ་ད་མང་པོ་ཕྱིན་ཚར་ཤག་རེད་བ། དེ་རིང་ད་ག་བཞག་གོ། ད་ང་རང་ཚོ་ཕལ་ཆེར་སློབ་ཚན་གཉིས་ཚོ་ལ་ང་རང་ཚོ་ཚར་འགྲོ་གི་རེད། ད་འདི་བར་དུ་ལ་ཞེ་དྲག་གནད་འགག་ཞེ་དྲག་ཤུགས་ཆེན་པོ་ཤུགས་ཆེན་པོ་མི་འདུག་ད་ང་རང་ཚོ་ཟ་སྟངས་འཐུང་སྟངས་ཉལ་སྟངས་དང་བསམ་བློ་བཏང་སྟངས་དེ་ཚོ་ཉལ་དུས་ག་འདྲས་སེ་ཉལ་དགོས་ཡོད་མེད་འདི་སྐོར་རེད་ཤག་འདི་མང་ཆེ་བ་རྣམ་པ་ཚོ་སེམས་ཉུང་བ་ཡིན་ཙང་མར་འགྲེལ་བཤད་རོབ་རོབ་མ་གཏོགས་རྒྱག་ཡ་ཡོད་མ་རེད། འོ་དེ་རིང་ད་ག་བཞག་ཡིན། འདི་རྗེས་ལ་ང་ཚོ་ད་བཟོད་པའི་ལེའུ་འདི་ད་གནད་འགག་ཆེན་པོ་ཅིག་བརྩི་གི་ཡོད་པ་ཡིན་ཙང་ད་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་མཁན་ཡོད་པ་ཡིན་ན་ཡང་རེད། ནམ་རྒྱུན་ལས་དང་པོ་ཡོད་པ་ཡིན་པ་ཡིན་ན་ཡང་རེད། སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་མཁན་ཡིན་པ་ཡིན་ན་ཡང་རེད། རེད་བ། ཉིན་རེ་ཉིན་རེ་ཕྱག་ལས་གནང་མཁན་ཡོད་ན་ད་བཟོད་པའི་ལེའུ་འདི་ཁོང་ཁྲོ་ལངས་མཁན་འདི་གིས་ཕུང་གི་ཡོད་པ་ཡིན་ཙང་ད་བཟོད་པའི་ལེའུ་འདི་གནད་འགག་ཆེན་པོ་བརྩིས་ནས་པ་རྒྱས་ཤིང་རྒྱས་པ་གསུངས་ཡོད་རེད། འདི་སྐབས་ལ་ང་རང་ཚོ་ཚང་མས་ཀྱི་ཧུར་ཐག་པར་ཐག་སྦྱང་ཡ་བྱས། ཨོ་དེ་འདྲས་ཀྱི་དགོངས་པ་བཞེས་རོགས་གནང་། ཐུགས་རྗེ་ཆེ། དེ་རིང་ད་དྲི་བ་དྲིས་ལན་དམིགས་བསལ་ཡོད་ཡོད་མ་རེད་ལ་ད་མོ་གོ་བྱས་རེད་བ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉེ་བའི་ཤིན་ཏུ་གསལ་བ། བསྟན་འཛིན་ཕུ་ནུ་ཤིན་ཏུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ད་ལོ་སྔོན་མ་ནས་རྣམ་པ་ཚོ་ལ་སྐྱབས་འཇུག་ཞུས་པ་ནང་བཞིན་ང་རང་ཚོ་ད་བྱམས་བརྩེ་གི་ལོ་ཞུ་ན་ཡང་རེད། རྒྱལ་བ་རིན་པོ་ཆེ་དགུང་གྲངས་90་ལ་ཕེབས་པའི་གོ་སྟོན་ཞུ་ན་ཡང་རེད། ད་སྒྲུབ་པའི་མཆོད་པ་འདི་ལས་ལྷག་ཡོད་མ་རེད། སྐད་ཆ་ཁ་ཐུག་ཞུས་པ་ཡིན་པ་ཡིན་ན་རེད་བ། ནང་ཆོས་ཉམས་ལེན་བྱེད། ནང་ཆོས་ལ་སློབ་སྦྱོང་བྱེད་ཐུབ་པ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་ག་བ་ཡིན་ན་ད་ག་རེད་འདུག་བ། དེ་འདི་ལས་ལྷག་ང་ལ་དགོས་ཡ་མེད་གསུང་གི་ཡོད་པ་ཡིན་ཙང་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་དགུང་གྲངས་90་ལ་ཕེབས་པའི་གོ་སྟོན་གྱི་སྒྲུབ་པའི་མཆོད་པ། རང་ལ་ཕན་པ་གཞན་ལ་ཕན་པ་བླ་མ་ལ་སྒྲུབ་པའི་མཆོད་པ་རེད་བ། ཕ་མ་གི་བཀའ་དྲིན་གསབ་པའི་ད་འདི་ཡག་ཤོས་འདི་རེད། རྣམ་པ་ཚོ་ཚང་མས་ཀྱི་དགའ་བ་སྒོམ། གཅིག་གཅིག་ལ་རྗེས་སུ་ཡི་རང་གནང་། ད་འདི་ནང་ལ་ཡོད་པ་ནང་བཞིན་གང་ཐུབ་ཅི་ཐུབ་སྦྱང་ཡའི་ཐབས་ཤེས་བྱེད་ཀྱིན་གདའ་ཟེར་ནས་མ་ཉན་གོང་ནས། སྐར་མ་1་ཚོ་དེ་རིང་སྐར་མ་1་སྐར་མ་2་3་འགོར་གི་རེད་ད། ནི་འགོ་ནས་མ་དེ་རིང་ཞུ་དགོས་ནས་དགོང་དག་བར་དུ་ག་རེ་ཆེད་དུ་བསམ་བློ་ཞིག་བཏང་རེད་བ། ཨ་ནི་ཡག་ག་བྱེད་འདུག་ན་ དཔེ་ཡག་པོ་བྱུང་ཤག་སང་ཉིན་འདི་ལས་ཡག་ག་བྱེད་ཀྱི་ཡིན། མའིན་ཌ་ཕུལ་ནེ་སི་བསམ་བློ་བཏང་རེད་བ། སྡུག་ག་བྱེད་འདུག་ན་ཨ་ཙི་འགྲིག་མི་འདུག་བ། ང་འདི་འགྲིག་པ་འདི་བྱས་པ་འདི་རྩ་བ་ཉིད་ནས་འགྲིག་མི་འདུག་ཟེར་ནས་འགྱོད་པ་སྐྱེ་རེད་བ། ཨ་ནི་ཉིན་རེ་ཉིན་རེ་གི་དྲན་པ་ཡང་བརྟན་པོ་བསྡད་ཡ་ལ་ཕན་གྱི་རེད། ཨ་ནི་ང་རང་ཚོ་བླང་བྱ་དང་དོར་བྱ། བླང་དགོས་ཡ་དང་སྤང་དགོས་ཡ་དེ་དབྱེ་བ་ཕྱེ་ཐུབ་ཀྱི་རེད། མར་དགོང་དག་མར་ཉལ་དུས་ཡིན་པ་ཡིན་ན་འགྱོད་པ་དང་དགའ་བ་སྒོམ་ཡ་ལ་ཡང་ཁྱད་པར་ཡོང་གི་རེད། མར་ཉལ་དུས་ཨ་ནི་སྐྱིད་པོ་བྱས་ནས་ཉལ་ཡོད་རེད། སང་ཉིན་ཞོགས་ཀས་ལངས་དུས་ཡང་གཟུགས་པོ་ཡང་སེ་རེ་ཆགས་ཀ་འགྲོ་གི་རེད། རྣམ་པ་ཚོ་མཁྱེན་སོང་། ཨོ་དེ་འདྲ་བྱས་དགོངས་པ་བཞེས་རོགས་གནང་། ཐུགས་རྗེ་ཆེ།